ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། དེང་སྐབས་མི་རབས་གསར་རྙིང་གི་འཕོ་འགྱུར་ཁྲོད་ལ་ཡང་སྤྱི་ཚོགས་ཁྱོན་ཡོངས་ཀྱི་ལས་དོན་ནང་ལོགས་ལ་ཡང་གཞོན་སྐྱེས་ཀྱི་ཆ་ཤས་བླང་མཁན་རིམ་པས་མང་དུ་འགྲོ་བཞིན་པ་དང་དུས་མཚུངས་མི་རབས་རྒན་པ་རྣམ་པ་དགུང་ལོའི་བབ་དང་རྒན་ཡོལ་གྱི་དུས་ཚོད་ཟིན་ཕྱིར་རིམ་པས་རྒན་ཡོལ་ལ་ཕེབས་བཞིན་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ནང་ལོགས་ལ་མཚོན་པ་ཡིན་ནའི་ལོ་རེ་ནས་ལོ་རེ་བཞིན་དུ་གཞོན་སྐྱེས་ཀྱི་གྲངས་འབོར་འདི་མང་དུ་འགྲོ་བཞིན་ཡོད་པ་དང་། ཉེ་བའི་ཆར་ལ་ཡང་སྲི་ཞུ་ལས་བྱེད་རྒན་གྲས་ཉམས་མྱོང་ཅན་མང་པོ་ཅིག་འདུག་སེ་རྒན་ཡོལ་ལ་ཡང་འདུག་སེ་ཕེབས་བཞིན་པ་ཆགས་བསྡད་ཀྱི་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཐེག་པ་རིམ་འཛེགས་ཀྱི་ཐོག་ནས་ཕྱག་ལས་གནང་བྱས་དྲུང་ཆེ་བར་དུ་ད་ལྟ་བར་དུ་ཕྱག་ལས་གནང་། ཉེ་ཆར་རྒན་ཡོལ་ལ་ཡང་ཕེབས་པ་ཚོགས་དྲུང་ཟུར་པ་ཚེ་རིང་སྟོབས་རྒྱས་ལགས་དང་། ཨ་ནི་བཀའ་དྲུང་ཡིག་ཚང་གི་རྒྱ་ནག་གནད་དོན་ཐད་ཀྱི་ཉམས་ཞིབ་པ་དང་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་གཉིས་དང་ལྷན་དུ་འདས་པའི་ལས་དོན་ཁྲོད་ཀྱི་མྱོང་བ་དང་འབྲེལ་བྱས་གླེང་མོལ་ཁག་ཅིག་ཞུ་གི་ཡིན། རྩ་བའི་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་ཉེ་ཆར་རྒན་ཡོལ་དུ་ཕེབས་པའི་གི་དྲུང་ཆེ་ཟུར་པ་ཁག་ཅིག་ལ་ཡང་འདུག་སེ་འབྲེལ་བ་ཞུས་པ་ཡིན། ཡིན་པ་ཡིན་ནའི་དོ་བདག་སོ་སོའི་སྒེར་གྱི་གནད་དོན་ཁག་ཅིག་རྐྱེན་པས་ད་རེས་དེ་ལ་ཡང་ཕེབས་ཐུབ་མ་སོང་། ཐོག་མ་དེ་ལ་རྣམ་པ་གཉིས་འཚམས་འདྲི་ཞུས་པ་དང་སྦྲགས་བྱས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་གཉིས་ཡིན་པ་ཡིན་ན་ད་ཕལ་ཆེར་དགུང་ལོ་40ལྷག་ཅིག་སྲི་ཞུ་ལས་བྱེད་ནང་ལོགས་ལ་ཡང་འདུག་སེ་ཕྱག་ལས་གནང་བྱས་ད་འདུག་སེ་རྒན་ཡོལ་ལ་ཡང་འདུག་སེ་ཕེབས་པ་རེད། གཅིག་ཐོག་མ་རྣམ་པ་གཉིས་ཆུང་དུས་སློབ་སྦྱོང་གནང་ས་དང་གཅིག་འཁྲུངས་ས་ག་པར་རེད། ངོ་སྤྲོད་ཅིག་གནང་དང་། རེད། ད་ང་སྐྱེས་ཡུལ་འདི་རེད། སྟོད་ལ་ཡ། ད་ལ་སྟོད་ཟེར་གྱི་འདུག་བ། ལ་སྟོད་དིང་རི། དིང་རི་ནས་དེ་འདྲ་སྤྱིར་བཏང་གི་མིའི་ཡོང་རྒྱུན་ཁ་ལ་ཡ། གླང་སྐོར་ཟེར་གྱི་རེད། དེ་འདྲ་ཕ་དམ་པ་སངས་རྒྱས་ཀྱི་གདན་ས་འདི་རེད། ཡིན་ནའི་དོན་ལ་ཡ་མིང་ངོ་མ་འདི་གླ་སྐོར་རེད། གླ་བ་མ་བུ་གཉིས་ཀྱིས་ཨ་ནི་ལོ་རེ་རེ་ལ་ཡ་ཨ་ནི་ལུང་པ་འདིའི་ཨ་ནི་དགོན་པ་ལ་ཡ་སྐོར་ར་ཐེངས་གསུམ་གསུམ་རྒྱག་གི་ཡོད་པའི་བྱས་ནས་ཨ་ནི་གླ་སྐོར་ཟེར་བྱས་གང་ལྟར་མིང་ཐོགས་སྟངས་འདི་འདི་འདྲ་ཞིག་ཐོགས་ཤག་དེ་བཞིན་དུ་ད་ང་སྐྱེས་ས་འདི་རེད། ཐོག་མ་ང་སློབ་གྲྭ་བཀའ་བློན་སྦུག་སློབ་གྲྭ་བཏང་གནང་སོང་། ད་དང་པོ་ང་ཚོ་བོད་མི་ཚོ་འབྱོར་ནང་བཞིན་རེད། དང་པོ་ང་ཚོ་དེ་ཟུར་གསོག་སློབ་གྲྭ་ཟེར་ཡོད་རེད། ཨ་ནི་ཀང་ར་ཟུར་གསོག་བྱས་ཡོད་རེད། དེ་ནས་ཨ་ནི་ཀང་ར་ཟུར་གསོག་ནས་ད་ག་ས་ག་ལ་སློབ་གྲྭ་དེའི་སྐབས་ལ་ཡ་ད་མ་སུ་རི་ད་ཨ་ནི་དེ་བ་རྡོ་རྗེ་གླིང་ད་བཀའ་བློན་སྦུག་ད་སློབ་གྲྭ་མང་པོ་ཕར་ཁོ་ཐུག་ནས་ད་རིམ་པས་བཙུགས་གནང་ཟིན་ཤག་དེ་བཞིན་དུ་ང་ཕར་བཀའ་བློན་སྦུག་ལ་གཏོང་གནང་སོང་། དེའི་སྐབས་ལ་ནི་ང་ཚོ་བཀའ་བློན་སྦུག་ཕར་ཕྱིན་ནས་སྤྱིར་བཏང་འཛིན་གྲྭ་བདུན་པ་ཚོ་བར་དུ་སློབ་སྦྱོང་ཡག་པོ་ཞིག་འགྲོ་བསྡད་ཀྱི་ཡོད། ཨ་ནི་དེའི་སྐབས་ལ་ཡ་ང་ཚོ་ད་དེ་བ་ནས་ག་སོ་ད་ཅིག་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ནི་ང་ཚོ་ད་གང་ལྟར་རབ་ཏུ་བྱུང་བ་རེད་དང་པོ། དེའི་སྐབས་ལ་ཡ་ད་ང་ཚོ་རིགས་ལམ་སྐོར་ནས་བྱས་བསླབ། དེ་ནས་དེ་བ་བྱས་ནས་དེ་འདྲའི་མི་ཐག་རིང་པོ་ད་གས་སླེབས་ཡོད་མ་རེད། ང་གོ་དུས་ཕལ་ཆེར་ལོ་ལྔ་དྲུག་ཅིག་ཡ་གི་བསྡད་ནས། དེ་ནས་ང་ཚོས་ད་ལྟ་ཅིག་གློ་ནད་ཀྱི་ན་ཚ་ན་ནས་ང་ཏོག་ཙམ་དཀའ་ངལ་མང་པོ་འཕྲད་པ་རེད། དེ་ནས་གྲྭ་ཚང་དེའི་སྐབས་ལ་ཡང་གྲྭ་ཚང་འདོན་ཆ་ག་ཕྱག་ལེན་དང་འདི་ཚོ་ལ་ཞེ་དྲག་གི་ག་སོ་འདི་རེད་ག་ས། ཞེ་དྲག་རུ་ངག་པོ་དང་དཔེ་མ་སྲིད་སྤུས་དག་པོ་ག་སོ་པས། ཆོ་ག་ཕྱག་ལེན་དེ་ག་ངག་ཐོག་ལ་ཆུ་མ་ནང་བཞིན་པས་ཞེ་པོ་ཅིག་འདོན་བྱས་ཞེ་པོ་ཅིག་བར་ད་གང་ལྟར། པས་ཁྱོད་ནི་ཚོགས་ཚོགས་པ་ན་འདོན་པ་འདི་ཚོ་ཕྱག་དཔེ་གཟིགས་དགོས་པས། ཧབ་ཐོབ་རེ་སྐྱོན་བྱས་ད་ཞེ་པོ་ཅིག་འདོན་པ་འདོན་ཡག་གི་ཞེ་པོ་ཅིག་ད། ད་མི་སོ་སོའི་རིག་རྩལ་ཡག་ལོས་རེད་བ། གཞོན་སྐྱེས་ཁ་ཤས་དཔེ་མ་སྲིད་རིག་རྩལ་ཡག་པོ་ཞེ་པོ་ཡོད་རེད། ང་གོ་དུས་རྒྱུན་རིང་པོ་ན་བྱས་ནས་དེའི་རྗེས་ལུས་རེ་ཅིག་ཐེབས་སེམས་ཤུགས་ཆག་ཨ་ནི་གནས་སྟངས་ཏོག་དེ་འདྲ་ཡོད་པའི་ཁ་ཐུག་དེ་ནི་ག་སོ་རེད། ཕྲན་བུ་ཅིག་དཀའ་ངལ་འཕྲད་ནས་ནི། དེ་ནས་གཟུགས་པོ་སྐྱོ་བོ་བྱས་ནས་མར་ཤུལ་ཤུལ་ཤུལ་མར་ཅིག་ད་མར་གང་ལྟར་གྲྭ་ཚང་ནས་གང་ལྟར་ཟུར་དགོས་རབས་ཅིག་མར་ཐོན་དགོས་བྱུང་བ་རེད། ཐོག་མ་དེ་ང་སྤྱི་ཟླ་12ཚེས་3ནས་ང་རྒས་ཡོལ་འགྲོ་བ་རེད། བྱས་ཙང་དེ་ཡིན་དུས་ད་ལྟ་གནས་བབ་དེ་གཞུང་ཞབས་ནང་ལ་ཡོད། ད་གཞུང་ཞབས་ནང་ལ་ཡོད་པའི་ནང་ནས་ནོར་ཝེ་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཡོང་རྗེས་བཅར་འདྲི་དང་ལེན་ཞུ་ཡ་དེ་ཕལ་ཆེར་ད་མཐའ་མ་རེ་ཅིག་རེད། གནས་བབ་དེའི་ཐོག་ནས། ད་ང་ཆུང་དུས་ང་སྐྱེས་ས་དེ་ལྷ་སར་སྐྱེས་པ་རེད། ལྷ་སར་སྐྱེས། ཨ་ནི་ང་ཚོ་ནང་ལ་ཡ་སྤུ་གུ་དྲུག་ཡོད་རེད། ཨ་ནི་ཆུང་དུས་ནས་པཱ་ལགས་གཤགས་མཁན་དང་ཨ་མ་ལགས་གཤགས་མཁན་གྱི་སློབ་སྦྱོང་ལ་ཞེ་དྲག་དོ་སྣང་ཡོད་ཙང་། ང་ཆུང་དུས་ནས་བྱས་འཛིན་གྲྭ་ད་དང་པོ་ནས་བྱས་འཛིན་གྲྭ་13བར་དུ་ང་སློབ་གྲྭ་དེ་བོད་ལ་བྱས། དེ་ནང་ནས་ང་ཚོ་སློབ་འབྲིང་དེ་སྐབས་དེ་དུས་ལྷ་སའི་ནང་ལ་དེ་སྐད་གྲགས་ཆེ་རེ་ཅིག་རེད། ལྷ་ས་སློབ་འབྲིང་ཨང་དང་པོ་ཟེར་དེ་ལ་དེ་སློབ་སྦྱོང་བྱས། ངའི་སློབ་ཆེན་བྱེད་ཡ་གཙོ་བོ་དེ་དེ་རེད། རྒྱ་ཡིག་དང་བོད་ཡིག་རེད། དེ་བྱས་ང་ལོ་19འི་སྐབས་ལ་ཡ་ཨ་ནི་ང་ཚོ་རྒྱ་གར་ལ་ཡ་ཆོས་ཐོག་ཡོང་། 19བྱས་ལོ་20ཐམ་པ་ནས་བྱས་ཨ་ནི་ངས་ལས་ཀ་བྱས་བྱས། འོ་ད་ངའི་སྐྱེས་ས་ཆུང་དུས་སྒང་ལ་སྐྱེས་ས་དེ་ལྷ་ས་བྱས། སློབ་སྦྱོང་བྱེད་ས་དེ་ལྷ་ས་རང་ལ་བྱས། ང་རྒྱ་ནག་ལ་མར་འགྲོ་མ་མྱོང་། སྤྱིར་བཏང་ངས་ཀུན་དགའ་ལགས་ད་ལྟ་1983 ལོ་ལ་ཚུར་ཕེབས་ཡིན་ཟེར་རོ། རྒྱ་གར་ནང་ལོགས་ལ། རེད་རེད། དེ་དུས་རྒྱ་གར་ནང་ལོགས་ལ་ཅིག་འབྱོར་མ་ཐག་ལ་ཡ་ད་ཅིག་ལམ་སང་ཁོ་རང་སྲིད་བྱུས་ནང་ལོགས་ལ་ཡ་དུ་ཕྱག་ལས་གནང་ཡ་བདེ་སྲུང་ལས་ཁུངས་ནང་དུ་འགོ་བཙུགས་འདུག་རོ། ལགས་རེད། དེ་དུས་ཀུན་དགའ་ལགས་ག་འདྲས་ཅིག་དེ་སྔ་བོད་ནས་ཚུར་ཕེབས་དུས་ནས་ད་ཞབས་ཕྱི་ཞུ་དགོས་བསམ་པའི་གི་ཀུན་སློང་དེ་ཡོད་རེད་པས། ག་འདྲས་རེད། སླེབས་པའི་ལོ་ད་ག་རང་ལ་ཡ་དུ་ ལགས་རེད། ཞུ་གནང་། ང་བོད་ནས་ཐོན་ཡ་དེ་82 བྱས། ཨ་ནི་83 ལ་ཡ་རྡ་རམ་ས་ལ་འབྱོར་སོང་། དེ་དུས་ང་ཚོ་གསལ་པོ་ཞུ་དྲན་འདུག་སྤྱི་ཟླ་ལྔ་པ་རེད། དང་པོའི་ཆ་བཞག་ན་ད་ང་ཡོང་སྟངས་འདི་གནས་སྟངས་ཏོག་ཙམ་དམིགས་བསལ་ཆགས་བསྡད་ཡོད་རེད། དེ་དུས་ག་རེ་ཟེར་ན་ངའི་པཱ་ལགས་གཤེགས་མཁན་དང་པཱ་ལགས་ཁོ་རང་ཚོའི་གྲོགས་པོ་དེ་འདྲ་ཡོད་རེད། དེ་དུས་བོད་ནང་ལ་ཡ། ད་དེ་དུས་བོད་པ་ཡིན་ན་ག་རེ་ཟེར་ན་ད་གསང་བའི་སྒྲིག་འཛུགས་ཟེར་གྱི་རེད་པ། དེ་འདྲའི་ནང་ཕྱག་ལས་གནང་རྗེས་ང་དེའི་ཚུར་ལ་ཡ་དང་པོ་བྱས་ན་སློབ་སྦྱོང་བཟོ་འདྲ་ཞིག་བཏང་། དེ་ནས་ཕར་ལོག་ཡ་བཟོ་འདྲ་གནས་སྟངས་འདི་ཆགས་པ་རེད། དེའི་སྐབས་ལ་ཡ་བོད་ནང་ལ་ཡ་83 ནས་ཨ་ནི་དེ་དུས་དེ་རྡུང་རྡེག་ཚ་ནན་ཟེར་ལས་འགུལ་ཞིག་སྤེལ་རྗེས་གནས་སྟངས་ཞེ་པོ་ཅིག་འགྱུར་བ་ཕྱིན་པ་རེད། འགྱུར་བ་ཕྱིན་རྗེས་ང་ཚོའི་ཏང་ནང་ཡིན་མི་མང་པོ་ཅིག་སྐྱོན་ཤོར། གནས་སྟངས་འདི་བསྡད་པ་ནས་ཨ་ནི་ཕར་མ་ཡོང་ན་ཡག་པོ་འདུག་ཟེར་བྱས། ཨ་ནི་ང་དེ་སླེབས་དུས་དང་པོ་དེ་ངས་སྨན་རྩིས་ཁང་ལ་འཛུལ་བ་ཡིན། དེ་དུས་ང་ཚོ་ལོ་དེ་ཡར་སླེབས་ཙང་བོད་ཁྱིམ་དང་དེ་བ་ལ་ཡ་ཚུགས་ཀྱི་མི་འདུག་བ། སྨན་རྩིས་ཁང་ལ་འཛུལ་རྗེས་དེ་འདྲས་བྱས་པའི་སྐབས་དེ་ལ་ཡ། དེ་དུས་ངས་ད་ལྟ་རྒྱུད་བཞི་ཞིག་དང་ཏོག་ཙམ་དོན་མ་ངག་སྐྱོར་བྱས་པ་རེད། ཉི་མ་གཅིག་ད་ལྟ་དགའ་ལྡན་ཕོ་བྲང་ད་སྐབས་དེ་དུས་སྐུ་ཡིག་ཚང་སྐུ་ངོ་དགེ་ཐར་ལགས་གཤེགས་མཁན་དེ། ཨ་ནི་ཡར་ཡིག་ཚང་ལ་ཅིག་ཤོག་ཆུ་ཚོད་12 ལ་ཡ། སྐབས་དེ་དུས་ཡི་གེ་བཅར་དུས་ང་ཡི་གེ་མཇལ་ཁ་རེད་ཤག་མཇལ་ཁ་བྱས་རྗེས་ཨ་ནི་སྐུ་མདུན་འདི་བཀའ་གནང་གི་འདུག་ད་རང་རྒྱ་ཡིག་ཏོག་ཙམ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་སྐུ་ངོ་སྡེ་དཔོན་ད་ལྟ་ཞིང་གཤེགས་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཉམ་དུ་ལས་ཀ་བྱས་ན་ཡག་པོ་ཡོད་རེད། འདི་ལས་ཀ་བྱས་པ་ཡིན་ན་མ་འོངས་པ་ཨ་ནི་རྒྱ་ཡིག་གི་ལས་ཀ་འདི་མང་རུ་མང་འགྲོ་གི་རེད་ཟེར་སྐུ་མདུན་བཀའ་འདི་གནང་ནས། ད་ད་ལྟ་རེ་བསམ་བཏང་བ་ཡིན་ན་རྦད་དེ་ད་ལུང་བསྟན་བཟོ་འདྲ་ཆགས་བསྡད་པ་རེད། ག་རེ་ཟེར་ན་ང་ད་ལྟ་བར་དུ་རྒྱ་ཡིག་ལས་ཀ་བྱས་བསྡད་པ་རེད་པ། དེ་འདྲ་ཡིན་དུས་གཞུང་ཞབས་ནང་འཛུལ་ཡག་གི་རྐྱེན་རབ་དེ་འོ་དེ་འདྲ་ཆགས་པ་རེད། དེ་བྱེད་དུས་ཨ་ནི་དེ་དུས་བསམ་བློ་འདྲ་མི་འདྲ་མང་པོ་ཞིག་འདུག་ག་རེ་ཟེར་ན་དང་པོ་དེ་ས་ཆ་རྒྱུས་ཡོད་མ་རེད། མི་རྒྱུས་མེད་དུས། ཕར་ལོག་སྙིང་ཞེ་པོ་ཅིག་འདོད་ཡག་གནས་སྟངས་འདི། ད་ཡིན་ནའི་སྐུ་མདུན་བཀའ་གནང་ད་སོ་སོ་སེམས་ཐག་རེ་བཅད་རྗེས་ཨ་ནི་མཐའ་གཅིག་ཏུ་བྱས་གཞུང་ཞབས་བྱས་ད་ནི་བར་དུ་འདུག་སེ་བསྡད་པ་རེད། ལགས་སོ། གོང་ལ་ད་ཅི་གོང་ལ་ཡ་གསུངས་ཅིག་བོད་ནས་ཐོག་མར་ཕེབས་དུས་ཙམ་ལ་དང་པོ་ཉིད་ལ་ཕར་རང་ཅག་ད་ཕྱི་ལོགས་གནང་ཡག་གི། དང་པོ་དེ་སློབ་སྦྱོང་ཏོག་ཙམ་བྱས། ཨ་ནི་ཕར་ཨིན་ཇི་ཏོག་ཙམ་སྦྱངས་རྗེས་ཕར་ལོག་ཡག་བྱས་ཤིང་། ད་ལྟའི་ཆ་ལ་ཕྱི་མིག་ཞིག་བལྟས་དུས་ཕར་ལོག་མ་ཐུབ་པ་དེ་འགྱོད་པ་འདྲ་ཅིག་འདུག་འདི་ང་འགྱོད་པ་གང་ཡང་མི་འདུག་གལ་སྲིད་ཕར་ཕྱིན་ཡོད་ན། ཨ་ནི་ངའི་མི་ཚེའི་གནས་སྟངས་ཕལ་ཆེར་རྦད་དེ་ཁ་ཁ་ཆགས་ཡོད་རེད། ད་ང་ཚོ་སློབ་གྲྭ་ཐོན་ཙང་ལས་ཀ་རབ་ཅིག་རག་གཅིག་བྱས་ན་ཚོང་ར་རྒྱབ་ཕྱུག་པོ་རབ་ཅིག་ཆགས་ཡོད་རྒྱུ། ད་ཡིན་ནའི་ད་ལྟ་བསམ་བཏང་བ་ཡིན་ན་ལོ་33 ཧྲིལ་པོ་གཅིག་མི་གཅིག་གིས་གང་ཡང་བྱེད་ཡག་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་གི་ད་ག་སོ་རེ་ཞབས་འོག་ལ་ཡ་ཞབས་ཕྱི་ཞུ་ཐུབ་བྱ་རོགས་དེ། ད་ལྟ་བསམ་བཏང་བ་ཡིན་ནའི་སྤོབས་པ་ར་ཅིག་མ་གཏོགས་དེ་ལ་ཡ་ཕར་ལོག་མ་ཐུབ་དེ་འགྱོད་པ་རབ་འདི་ཅིས་མི་འདུག་སྟབས་བདེ་ལགས། ད་སྲི་ཞུ་ལས་བྱེད་ནང་ལོགས་ལ་ཡ་ཞུ་སྟངས་གཙོ་བོ་དེ་དུས་རྐྱེན་འདྲ་ཅིག་ག་འདྲའི་ཐོག་ནས་ཞུ་བ་རེད། ཐོག་མར་ད་ང་མར་གྲྭ་ཚང་ནས་ཐོན་བསྡད་ཡོད་རེད། ཨ་ནི་ཅིག་ད་ལྟ་ཐོན་བྱས་དཔེར་ན་ཕར་ནང་ལ་ལོག་ནའི་འགྲིག་ཡོད་རེད། ཁོ་དུས་གཞིས་ཆགས་ཕ་མ་ཚོ་དེ་ག་ཚོད་རེད། ཨུ་རི་ས་གཞིས་ཆགས་ལ་ཡོད་རེད། ག་རེ་བྱས་ནས་འགྲིག་དང་འགྲིག་ཡོད་རེད། དེ་ཡིན་ནའི་ད་དེའི་སྐབས་ལ་ཡ་ཅིག་བོད་མི་སྤྱི་ཚོགས་ཁོ་རང་དེ་ག་ཚོད་ཅིག་གི་ཞེ་པོ་ཅིག་གི་གང་ལྟར་མི་གང་ག་སེམས་ཤུགས་ཡར་འབར་བསྡད་པའི་བཟོ་ཅིག་ཡོད་རེད། དེའི་སྐབས། དེའི་སྐབས་ལ་ང་ལས་ཀ་འདི་འདྲའི་སྒེར་པ་འདི་འདྲའི་གི་སྡེ་ཚན་ནང་ལ་ལས་ཀ་བྱས་ན་ཟེར་ཞིག་གསུང་མཁན་འདི་འདྲའི་བྱུང་། དེ་ནས་ཁོ་དུས་ད་བསམ་བློའི་ནང་ལ་ཡ་ཅིག་གི་གཞུང་རང་བྱས་ནས་ཅིག་རྩ་དོན་ཐོག་ལ་ཡ་ཤུགས་རྒྱག་ཡ་བཟོ་ཅིག་བསམ་བློའི་ནང་ལ་ཡ་ཞེ་པོ་ཅིག་ཤུགས་ཆེན་པོ་ག་སོ་ད་འདི་ཡོད་དུས་ནས་ནི་གང་ལྟར་ཐོག་མར་ང་ཚོ་ད་ལྟ་ཅིག་བོད་གནས་ཉམས་ཞིབ་ཁང་ཟེར་འདི། སྔོན་མ་ཀུན་དགའ་ལགས་དེ་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། ཉམས་ཞིབ་ཕྱག་ལས་ཞིག་གནང་ཡོད་རེད། དེའི་སྔོན་ལ་ཡ་ད་ང་ཉམས་ཞིབ་ཁང་དེའི་ནང་ལོགས་ལ་ཡ་ལོ་6 ཙམ་ལས་ཀ་བྱས་ཡིན། ཐོག་མར་འཛུལ་སྟངས་འདྲ་བོ་དེ་འདྲ་རེད། ཐོག་མར་ཕྱག་ལས་གནང་པའི་སྐབས་ལ་ད་ལྟ་བདེ་སྲུང་ལས་ཁུངས་ཀྱི་བོད་གནས་ཉམས་ཞིབ་ནང་ལོགས་ལ་ཕྱག་ལས་གནང་འདུག་ར། རིམ་པས་ཀྱི་ས་གནས་འགོ་འཛིན་རེད། ད་ནང་བཞིན་གྱི་ད་བཀའ་དྲུང་རེད། དེ་ནས་གྲོས་ཚོགས་ནང་ལོགས་ལ་ད་རིམ་པས་ལོ་ངོ་40 ལྷག་ཅིག་ཏུ་ད་ལྟ་བར་དུ་ཕྱག་ལས་གནང་བ་རེད། དུས་ཚོད་འདིའི་ནང་ལོགས་ལ་ཅིག་སོ་སོ་སྒེར་ལ་མྱོང་བ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། ང་ཚོའི་མི་རབས་གོང་མ་དེ་ཚོ་བཀའ་གནང་དགོས། ཁོ་རང་ཚོ་ལས་ཁུངས་ཐོག་མ་ཚུགས་པའི་སྐབས་ལ་ཡ་མོ་ཊི་མལ་ཧོལ་གྱི་བ་ཕྱུགས་བླུགས་སའི་ཁང་པའི་ནང་ལ་ཨ་ནི་ཡིག་ཆ་འདི་གའི་ལྕགས་སྒམ་ནང་བླུགས་བྱས། ལྕགས་སྒམ་ཆུང་ཆུང་འདི་འདྲ་ནང་བླུགས་བྱས་ཨ་ནི་དགོང་དག་འདི་ནང་བླུགས། ཨ་ནི་ཞོགས་ཀས་ལས་ཁུངས་ཚུགས་དུས་ནས་འདི་ལྕགས་སྒམ་འདིའི་སྒང་ལ་ཡི་གེ་བྲིས་ནས་བ་ཕྱུགས་བླུགས་སའི་ནང་འདི་གནང་གསུང་གི་ཡོད་རེད་བ། ད་འདིའི་རིམ་པ་འདི་ནས་ང་སླེབས་པའི་སྐབས་ལ་ཡར་འཕར་ཚར་ཤག་རྐུབ་བཙུགས་སའི་རྐུབ་བཀྱག་འདུག་ཊེ་བལ་འདུག་ཚང་མ་འདུག་ག་ཚོད་ད་ཡང་བཀའ་དྲིན་མ་སོང་ནས་ཅིག་མི་རབས་རྒན་པའི་བཀའ་དྲིན་ཟེར་གྱི་འདུག་བ། འོ་འདི་སྐད་ཆ་འདི་ཞེ་དྲག་གི་ཡང་རྩ་ཆེན་པོ་རེད་ཤག་གང་ཟེར་ང་ཚོ་རྐུབ་བཙུགས་ས་དེ་དེ་ག་འདུག་དེ་བཟོས་གནང་བྱས་ང་ཚོ་ལྷོད་ལྷོད་འདུག་རེད་བ། ཡིན་ནའི་ད་ལྟ་ནང་བཞིན་གྱི་འདི་འདྲའི་ཆ་རྐྱེན་དང་ རྒྱས་སྤྲོས་ཟེར་བ་མ་རེད། ད་གང་ལྟར་ཅིག་ཕུན་སུམ་ཚོགས་པར་འབྱོར་བ་དེ་འདྲ་གང་ཡང་ཡོད་མ་རེད། སྐབས་དེ་དུས་རྣམ་པ་ཚོ་གསོལ་ཕོགས་ག་ཚོད་ཡོད་རེད། ཐོག་མར་འཛུལ་ཡོང་དུས་ངས་དྲན་གྱི་འདུག་ང་དེ་འདྲ་དེ་གནས་རིམ་དམའ་ཤོས་དེ་དེ་འདྲ་གཞོན་དྲུང་ཟེར་འདི་རེད། ང་ཡོད་པའི་སྐབས་ལ་182ནས་འགོ་ཚུགས་འདུག 182དེ་ཡང་དེའི་སྐབས་ལ་དེ་འདྲས་ཡང་དཔེ་ཞེ་པོ་ཅིག་འུ་ཐུག་པོ་གང་ཡང་མ་རེད། ང་ཚོ་དཔེར་ན་ལས་བྱེད་གསོལ་ཐབ་ནང་ལ་ཡང་སྟོབས་བཟང་བྱས་རྗེས་ཞོགས་ཀ་ནས་དགོང་དག་བར་དུ་ཨ་ནི་དེ་གསོལ་ཚིགས་ཞུས་པ་ཡིན་ན། ཟླ་བ་གཅིག་ལ་སྒོར་མོ་60མ་གཏོགས་ཕུལ་བ་མ་རེད། ཨ་ནི་དེ་རྩིས་བརྒྱབ་ན་ག་ཚོད་ལྷག་གི་འདུག་སྒོར་མོ་100ལྷག་ལྷག་གི་འདུག་བ། བྱས་ཙང་ད་དེ་ཁོ་དེའི་སྐབས་ཀྱི་དངུལ་ཐང་དེ་ག་ཚོད་ཆེན་པོ་ཡོད་རེད། ད་དེང་སང་ར་ཞིག་ཡིན་ན་དཔེར་ན་སྒོར་མོ་60ཉི་མ་གཅིག་གི་ཨ་ནི་ཞལ་ལག་མཆོད་ཡས་དེ་ཨ་ནི། མི་གསུམ་གྱི་གསོལ་ཇ་འདང་མ་འདང་འདྲ་ཅིག་རེད་བ། གསོལ་ཇ་བཏུང་ཐེངས་ཅིག་རེད་བ། རེད། སྐུ་ངོ་ལགས་མཉམ་ཐོག་མར་ཞུ་དུས་ག་ཚོད་ཚོད་རེད། ང་ཡར་འཛུལ་ང་83 84དེ་རང་མགོ་ལས་བྱེད་བྱས་པ་རེད། ང་85ལ་འཛུལ་དུས་ཕལ་ཆེར་འདི་འདུག 325རེད་ཤག་སྐབས་དེ་དུས་ང་ཡང་དང་པོ་དེ་གཞོན་དྲུང་རེད། 325རེད། ཨ་ནི་ད་འདི་སྐུ་ངོ་སྟོབས་རྒྱལ་ལགས་སོ་སོ་རེད། དེའི་སྐབས་ཀྱི་གླ་ཆ་ལ་ལྟ་མཁན་སུ་ཡོད་མ་རེད། གླ་ཆ་ལ་བལྟས་པ་ཡིན་ན་རེད་བ། སྐབས་དེ་དུས་གཞུང་ཞབས་ལ་ཁྱོན་འཛུལ་གྱི་མ་རེད་བ། ད་དེ་དུས་ག་རེ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་དབུ་འོག་ལ་ཡ་ཞབས་ཕྱི་ཞུ་རྒྱུ་བྱུང་ན་ཟེར། ད་སྐབས་དེའི་གཞུང་ཞབས་ད་མང་པོ་གྲོངས་ཚར་རེད། བསྡད་ཡོད་མ་རེད། ང་ཚོ་སྐབས་དེ་དུས་གཞུང་ཞབས་གནང་བྱས་པའི་སྐབས་ལ་ཡ། བྱས་ཙང་འདི་འདྲ་ཡིན་དུས་སྐབས་དེ་དུས་གཞུང་ཞབས་གནང་མཁན་མང་པོ་ཅིག་གཞུང་ཞབས་མ་གནང་བ་བྱས་ཚོང་རབ་ཞིག་བརྒྱབ་ཡོད་ན་ཕལ་ཆེར་ད་ལྟ་སྒོར་མོ་ས་ཡ་ཁ་ཤས་སྦྱིན་བདག་ཆགས་ཡོད་ཀྱི་རེད། རེད་དེ་འདི་རྦད་དེ་བློས་བཏང་བྱས་གཞུང་ཞབས་བྱས་པའི་རིན་ཐང་འབྱོར་བ་འདི་དང་ལྷག་པར་དུ་ང་ཚོའི་གོང་གི་མི་རབས་དེ་གི་སྐུ་ལས་སྐྱོན་སྟངས་ནི་དངོས་གནས་མིག་དཔེ་ལྟ་དགོས་པ་ཞིག་གླ་ཕོགས་ཆུང་ཆུང་ཡིན་པ་ཡིན་ནའི་ལས་སྐབས་དེ་དུས་ཕྱག་ལས་གནང་སྟངས་རྣམ་པ་འབྱོར་བ་དེ་གས་ད་ལྟ་དངོས་གནས་དྲན་གསོ་བྱས་པ་ཡིན་ནའི་ཅིག་ལོ་རྒྱུས་ཀྱི་རིན་ཐང་ཡོད་པ་དང་དྲན་གསོ་བྱེད་རིན་ཡོད་པ་ཞིག་རེད། སྐབས་དེ་དུས་གཞུང་ཞབས་བགྲེས་པ་ཚོས་ང་ཚོའི་གོང་དེ་ཚོ་དཔེ་མི་སྲིད་པའི་སྐུ་ལས་སྐྱོན་ཡོད་རེད། འདས་པའི་གི་ལོ་ངོ་40འདིའི་ནང་ལོགས་ནས་ལོ་ངོ་ཕལ་ཆེར་ད་ཕྱེད་ཀ་ལྷག་ཅིག་གྲོས་ཚོགས་རང་ནང་ལོགས་ལ་བསྐྱལ་གནང་འདུག་ར། ག་འདྲས་གྲོས་ཚོགས་ནང་ལོགས་ལ་ལྷག་པ་རེད། རྒྱུན་རིང་པོ་ཅིག 76ལོ་ལ་ཡ་ད་ལྟ་བོད་ཡིག་མཛུབ་གནོན་ཇག་པ་དེ་ཐོན་སོང་། དེ་དོན་དུ་དེའི་སྔོན་ལ་ང་ཚོ་བས་ལག་པས་རང་བྲིས་ནས་ངོ་བཤུས་བཟོ་གི་ནས་ཕར་ཤོག་གུ་ཀྲབ་ཀྲབ་དེ་འདྲས་བཞི་དེ་འདྲས་བཙགས་ནས་ཨ་ནི་བས་ལག་པ་མཛུབ་གུ་ནང་ན་ཤུགས་རྒྱག་དགོས་ད། ད་དེའི་རྗེས་ལ་དེ་འདྲ་རི་མིང་ཊོན་གྱི་བོད་ཡིག་གི་དེ་ནི་ག་ཟེར་རེད། ལྕགས་པར་དེ་སླེབས་པའི་སྐབས་ལ། ཁོ་ཚོས་ལྕགས་པར་མང་པོ་བརྒྱབ་པ་རེད། ང་ཉམས་ཞིབ་ནང་། ཁོ་ཚོས་ང་ཚོའི་བོད་མིའི་སྒྲིག་འཛུགས་ལ་ཡ་ད་ཅིག་ག་ཟེར་རེད། ཆེས་མཐོའི་རྒྱུན་ལས་ཚོགས་འདུ་ཟེར་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཅིག་གི་སྤྱི་འཐུས་ཚོགས་གཙོ་གཉིས་དབུ་བཞུགས་པའི་ཐོག་ལ་ཡ་ནི་སྤྱི་འཐུས་རྣམ་པ་བྱས་ཞོགས་གཅིག་ལ་ནི་བཀའ་བློན་རྣམ་པ་བྱས་ནས་བསྡད་ཡོད་རེད། གཞུག་གུ་ཕལ་ཆེར་དྲུང་ཆེ་རྣམ་པ་ཕེབས། དེའི་དཀྱིལ་དེ་ནི་ཚོགས་དྲུང་གཉིས་བྱས་ནས། ད་དེའི་ནང་ལ་ཡ་ལས་བྱེད་དགོས་ཀྱི་འདུག་བྱས་ནས་དཀའ་སྡུག་མང་པོ་བྱུང་ནས་ནི། མཐའ་མ་རེད་དུས་དེ་ཚོགས་འདུ་དེ་ནང་ལ་ནི། ང་ད་ལྟ་ད་ཅིག་བོད་ཡིག་གི་ད་དེའི་སྐབས་ལ་ཡ་ལྕགས་པར་དར་ཡོད་དུས་དགོས་མཁོ་ཡོད་དུས་ནི་ང་ཡ་དེའི་ནང་ལ་ཤོག་བྱས་ནས་དེའི་སྐབས་ལ་སྐད་བཏང་གནང་སོང་། སྐད་བཏང་གནང་དུས་1982ནས་90ཐམ་པའི་ལོ་འགོ་བར་དུ། ལོ་8ཙམ་དེ་ལྷག་རེད། ལོ་8ཙམ་ད་བསྡད་བསྡད་པ་རེད། དེ་ནས་ང་དེ་ཞུ་དགོས་ཞིག་རེད་བ། ད་འདྲ་གང་ཡིན་ཟེར་ན། སྐབས་10པའི་སྤྱི་འཐུས་དེ་ལ་ཁྱད་པར་ཕྱིན་པ་རེད། དེ་སྒང་ལ་ང་ཚོ་ཡང་དམངས་གཙོའི་བཅོས་བསྒྱུར་ཟེར་ནས་མི་འདུག་དམངས་གཙོ་ལ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ནས་ནི། སྐབས་11པའི་སྤྱི་འཐུས་གྲངས་ཀ་སྤར་ཡ་ད་ཕྲན་བུ་དམངས་གཙོ་ཕར་ནུས་ཤུགས་ཆེ་རུ་བཏང་ཡ་གི་དགོངས་པ་བཞེས་ནས་དེའི་སྐབས་ལ་དེ་ནི་ང་ཚོས་སྐབས་གཅིག་རིང་ག་སྤྱི་འཐུས་དེ་མ་དེ་མཚམས་བཞག་གནང་ཡིན་པ། དེའི་སྐབས་ལ་ནི་ང་བན་དྷ་ར་གཞིས་ཆགས་ལ་མར་གཞིས་འགོ་བཏང་གནང་སོང་། གཞིས་འགོ་བཏང་གནང་སོང་བ། དེ་ནས་བན་དྷ་ར་གཞིས་ཆགས་ནས་ཡང་མར་གནས་སྤོས་བཏང་དུས་ནི་ཡང་དེ་རྩ་ཁྲིམས་ཚོགས་ཆུང་ཟེར་གྱི་ཡོད། ཟིན་བྲིས་ཚོགས་ཆུང་ནང་། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གིས་ཁྱེད་རང་ཡོང་ན་ག་འདྲས་བྱེད་ས་རེད་གསུངས་འདུག་ཁོང་ཚོས་ཞུ་མོལ་གནང་གི་གསུངས་འདུག་ད་ག་པར་ལས་ཀ་བྱས་ནས་ཁྱད་པར་རྒྱུན་ནས་མེད་ཟེར་བ། རྣམ་པ་ཚོ་གསུངས་ནས་དེ་ཡོང་གི་ཡིན། ད་ཁོ་ཚོ་ཁོ་རང་ཚོ་དགོངས་པའི་ནང་ད་མ་གིའི་གཞིས་འགོ་བྱས་དེ་ཡང་དེ་ཅིག་དྲུང་ཡིག་ལས་ཀ་བྱེད་དུས་ཏིག་ཙམ་ཁོ་ཁྱད་པར་འགྲོ་གི་རེད་བ། དེ་འདྲའི་དགོངས་པ་བཞེས་ནས་ད་ཀྱང་འདི་འགྲིག་ས་རེད་གསུངས་འདུག་ད་ལས་ཀ་གའི་ཁྱད་པར་རྒྱུན་ནས་མེད་ཟེར། ག་རེ་བྱས་ནས་འོ་ད་ཁྱད་པར་རྩ་ནས་གའི་དགོས་ཀྱི་མེད་ཞུས། དེ་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་བསྡད་པ་རེད་བ། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ལ་ཡང་ལོ་4བསྡད་ནས་ད་དེ་གའི་ཞབས་ཞུས། དེ་ནས་ཡང་བཀའ་དྲུང་ཡིག་ཚང་ལ་ཡ་ལོ་6དེ་ལོ་12བསྡད་མེད་འགྲོ་ཕལ་ཆེར་ག་རོ་བསྡད་པ་རེད། དེ་འདྲ་བསྡད་པའི་སྐབས་ལ་ནི་གྲོས་ཚོགས་ནས་ནི་མ་ནས་ཕྱག་བྲིས་ཐེངས་སྔ་ཕྱི་གནང་བཞག་རེད་བ། ཐེངས་དང་པོ་དེ་རིན་པོ་ཆེ་བཏང་གནང་མ་སོང་། ང་ཚོ་དེ་ལས་ཀ་ཡོད། མ་ཡོང་མ་རེད་ཟེར་བཀའ་གནང་སོང་། དེ་ནས་ཐེངས་གཉིས་པ་འབྱོར་དུས་ནས་ད་ག་འདྲ་བྱེད་ག་དེ་མ་གིས་ཁོང་ཚོ་དེ་བྱེད་ནི་གཞི་ནས་ནི་མ་དེ་མ་ཁོ་རང་ཚོ་མ་ནས་ཕྱག་བྲིས་ཐེངས་མ་གཉིས་གནང་ཤག་གང་ཟག་ང་མ་གིར་གཏོང་དགོས་ཡོད་ཟེར་ནས། ཁོ་རང་ང་ལས་རེ་བྱོས་ཟེར་མ་གིས་ཁོ་ཅིག་ཁ་སོ་སྐོར་ར་སྐོར་ནས་དེ་བྱེད་དུས་ཨེ་ནི་མ་བཏང་གནང་སོང་། སྐུ་ངོ་ལགས་ཡིན་པ་ཡིན་ན་ད་ འདས་པའི་གི་ད་སྲི་ཞུ་ལས་བྱེད་ནང་ལོགས་ལ་ཡ་ལོ་ངོ་20་ལྷག་ཅིག་བདེ་སྲུང་ལས་ཁུངས་རང་ནང་ལོགས་ལ་ཡ་དུ་ཕྱག་ལས་གནང་འདུག་ར། སྐབས་དེ་དུས་ཅིག་ད་མྱོང་བ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་ཡོད་ན། ད་བདེ་སྲུང་ལས་ཁུངས་ཀྱི་ལས་ཀའི་ངོ་བོའི་ཆ་ནས་གཙོ་བོ་དེ་སྐུ་མདུན་སྐུ་ཕྱྭ་སྲུང་སྐྱོབ་དང་ཨ་ནི་བཙན་བྱོལ་སྤྱི་ཚོགས་གནས་སྟངས་ག་རེ་འཕོ་འགྱུར་འགྲོ་གི་ཡོད་རེད། ཨ་ནི་བོད་ནང་ལ་ཡང་གནས་ཚུལ་ག་རེ་ད་གང་ལྟར་གནས་ཚུལ་མཁོ་སྒྲུབ་རང་རེད། དེ་ཡིན་དུས་ང་ཚོ་ཚན་པ་རབ་ཅིག་གཉིས་ཡོད། དེ་ནང་འཛིན་སྐྱོང་དང་སྐུ་ཕྱྭ་ཟེར་བྱས་བྱས་ང་ཚོ་མང་ཆེ་དེ་སྐུ་ཕྱྭ་དེ་ནང་ལ་རེད། ད་དེའི་ནང་ནས་མྱོང་བ་ཆེ་ཤོས་སུ་ནས་མི་འདུག་དེ་ནང་ད་ང་ཚོ་སྦྱང་ཡག་ཞེ་པོ་ཅིག་རག་ཡོད་རེད་ཅིག་ད་དེའི་ནང་ནས་རྦད་དེ་བརྗེད་ཐབས་མེད་པའི་ལས་ཀ་ཤོར་བ་འདི་ག་རེ་རེད་ཟེར་ན། ང་རའི་ཆ་ནས་བྱས་པ་ཡིན་ན་1995། 95་ལོ་ལ་ཡ་ཟླ་བ་5་པའི་ཚེས་པ་14་ལ་རྒྱལ་བ་རིན་པོ་ཆེ་གི་དགེ་འདུན་ཆོས་ཀྱི་ཉི་མ་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ལ་ཁྱབ་བསྒྲགས་གནང་བ་རེད་པ། དེ་ནས་བྱས་བྱས་ཨ་ནི་ཚེས་པ་17་ནས་བྱས་ག་རེ་ཟེར་ན་དགེ་འདུན་ཆོས་ཀྱི་ཉི་མ་དང་ཡབ་ཡུམ་རྣམ་པ་གཉིས་ཆོ་གར་སོང་ཆ་མེད་གྱུར། ད་ད་བར་དུ་ཧ་གོ་ཡོད་མ་རེད་པ། ད་དེའི་སྐབས་ལ་ཡ་ག་རེ་ཟེར་ན་རྒྱ་ནག་གཞུང་གི་ལམ་སང་ད་ག་གྲ་སྒྲིག་བྱས་བྱས་པེ་ཅིན་ལ་ཚོགས་འདུ་ཚོགས་བྱས་ཁོང་ཚོས་གཏན་འཁེལ་བྱས་པའི་པཎ་ཆེན་ཞིག་བཟོས་པ་རེད་པ། ད་འདིའི་ནང་ལ་ཡ་སྐབས་དེ་དུས་བདེ་སྲུང་ལས་ཁུངས་ཀྱི་ལས་ཀ་དེ་རླབས་ཆེན་བྱས་ཡོད་རེད། ག་རེ་ཟེར་ན་ཕ་གིའི་པེ་ཅིན་ལ་ག་རེ་བྱེད་ཀྱི་ཡོད་རེད། ཚོགས་འདུ་ག་འདྲས་ཚོགས་ཀྱི་ཡོད་རེད། ཚོགས་འདུའི་ནང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ཨ་ནི་རྒྱལ་མཚན་ནོར་བུ་ག་འདྲས་གཏན་འཁེལ་གྱི་ཡོད་རེད། ད་ཁོང་ཚོས་གཙུག་ལག་ཁང་ལ་གསེར་བུམ་ག་འདྲས་དེའི་སྐབས་ལ་ཡ་རྐང་འདི་ད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ང་ཚོ་དེའི་འོག་ལ་ལས་ཀ་བྱེད་འདི་ག་དུས་ཡིན་ནའི་ངའི་སེམས་ནང་ལ་ཡ་བརྗེད་ཡ་མེད་པ་རེད། ག་རེ་ཟེར་ན་རྒྱལ་སྤྱིའི་ཐོག་ལ་ཡ་དེ་དུས་ཊིན་ཟེར་མཁན་ཅིག་ཡོད། Tibet Information Network ཟེར། དེ་རོ་བྷི་བྷར་ནེཊ། དེ་དེ་དུས་གནས་ཚུལ་མཁོ་སྒྲུབ་བྱེད་ཡ་ལ་ཡ་ཞེ་དྲག་གི་དེ་ཡར་སྙན་གྲགས་ཆེན་པོ་རེད། དེ་དུས་རོ་བྷི་ཁོང་ཚོས་ད་རེས་བདེ་སྲུང་ལས་ཁུངས་ཀྱི་བོད་གཞུང་གནས་ཚུལ་ཚོ་ག་འདྲས་བྱས་གྲུབ་རེད་ཅེས་ཁོ་རང་ཅིག་ཧང་སང་སང་རབ་བྱུང་བའི་དེ་འདྲའི་གནས་ཚུལ་ཡོད་རེད། བྱས་ཙང་འདིའི་མྱོང་བ་མང་པོའི་ནང་ནས་ད་བརྗེད་ཁག་ཤོས་གཅིག་འདི་ནས་ད་གལ་ཆེ་ཤོས་འདི་རེད། ག་རེ་ཟེར་ན་ང་ཚོ་ཡར་མར་ཆིབས་ཞབས་ཡང་སེ་བཅར་དགོས་དུས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཅིག་ཡོད་རེད་པ། འདི་ད་ང་ཚོའི་ཀླད་པའི་ནང་ལ་ཡང་གསལ་པོ་ཞེ་པོ་ཞིག་ངེས་ཐུབ་ཡོད་རེད། ག་རེ་ཟེར་ན་ཡང་སེ་བཀའ་སློབ་གནང་བ་ང་ཚོས་གོ་གི་ཡོད་རེད་པ། ད་འདི་གཉིས་གཉིས་འདི་མྱོང་བ་ཆེ་ཤོས་རེད། ད་སོ་སོའི་ཉམས་མྱོང་ཟེར་ནས་མི་འདུག་ཁེ་བཟང་ཆེ་ཤོས་རེད་བྱུང་བ་འདི་ཡོད་རེད། ལགས་སོ། ཨ་ནི་དེ་ནས་འདི་ཅིག་བཀའ་འདྲི་ཞུ་ཡིན། ད་བཙན་བྱོལ་ནང་ལོགས་ལ་ཡ་རྣམ་པ་གཉིས་སྲི་ཞུ་ལས་བྱེད་གནང་བའི་རིང་འདི་ལ་ད་འགྱུར་འགྲོས་ཆེ་ཤོས་འདྲ་བོ་དེ་2011་ལོ་ལ་རེད་པ། གོང་ས་མཆོག་གིས་ད་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཡ་དུ་རྩིས་སྤྲོད་གནང་པ་དེ་ད་ང་རང་ཚོའི་དམངས་གཙོའི་ནང་ལོགས་ལ་ཡ་དུས་ཚོད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། སྐབས་དེ་ནས་བྱས་ནས་ཨ་ནི་ང་རང་ཚོ་བོད་གཞུང་ཟེར་དེ་འགྱུར་བ་ཞིག་བཏང་བྱས་བོད་མིའི་སྒྲིག་འཛུགས་ལ་ཡ་དུ་མིང་བསྒྱུར་ཞིག་ཞུས་པ་རེད་པ། ད་རྣམ་པ་གཉིས་སྐབས་དེའི་གི་བོད་གཞུང་རེད། ད་ག་ནང་བཞིན་ད་ལྟའི་བོད་མིའི་སྒྲིག་འཛུགས་གཉིས་ཀ་ནང་ལོགས་ལ་ཡ་ད་གཞུང་གི་ངོ་བོ་མི་འདྲ་བ་རུ་གཉིས་ཀྱི་ནང་ལོགས་ལ་དུ་ཕྱག་ལས་གནང་བ་རེད་པ། སྐབས་དེ་དུས་ད་དེ་ད་ལྟ་དུ་ཕྱིར་མིག་ཅིག་བལྟས་པ་ཡིན་ན་དེ་འགྱུར་འགྲོས་དེ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་དེ་འགྱུར་འགྲོས་དེ་དུས་དང་འཚམས་པའི་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དཔེར་ན་དེ་ན་ང་ཚོ་དམངས་གཙོ་སྐབས་14་ནས་དེ་འདྲ་བར་དུ་དམངས་གཙོའི་ངོ་བོ་དང་འགྱུར་སྟངས་དང་དུས་ཚོད་དྲངས་ཏེ་1960་ཐམ་པ་ལོ་ནས་ཐོབ་སྟེ་རྒྱལ་བ་རིན་པོ་ཆེས་བཀའ་གནང་བཞག་ན་ཡོང་ཡ་ཡོད་མ་རེད་བསམ་གྱི་འདུག་དེ་མིའི་ཀླད་པའི་ནང་ཤོང་གི་ཡོད་མ་རེད། ད་འདི་ནས་མར་རིམ་པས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 ་གོམ་པ་ཅིག་ད་ད་གཟོད་ད་རན་ས་རེད་མ་རེད། ད་རན་ས་རེད་མ་རེད། ད་རན་ས་རེད་མ་རེད། འོ་དེ་འདྲའི་བྱས་ཞིག་དགོངས་པ་བཞེས་ནས་ནི་དུས་དང་འཚམས་པའི་ནི་གོམ་པ་སྐྱོན་གནང་བྱས་པས་ཞེ་པོ་ཅིག་གི་ད་གང་ལྟར་ཏག་ཏག་པའི་དུས་ཚོད་ལས་མ་ཡོལ་ར་དུས་ཚོད་ཏག་ཏག་ཁོ་རེ་གང་ལ་པས་ཚང་མ་ཐག་གཅོད་ཞེ་པོ་ཅིག་གནང་ཡོད་སོང་། ད་ད་ལྟའི་དུས་ཚོད་འདི་ཧ་ལས་པའི་ད། དང་པོ་ང་ཚོ་བློ་ཡུལ་ལ་ཡ་ཤོང་གི་མི་འདུག་ལ། ང་ཚོ་འགན་ཁྱོན་ནས་བཟོས་མི་འདུག་ཁྱོན་ནས། དེ་འདྲ་ག་འདྲ་རེད་ཟེར། ཁྱོན་ནས་ད་ཅིག་ག་རེ་ཟེར་དགོས་རེད། ཡིད་མ་ཆེས་བཟོ་ཅིག་དང་ཅིག་ག་རེ་ཟེར་དགོས་རེད་ད། ཁྱོན་ནས་ད་ཧོན་ཐོར་ཡ་བཟོ་ཅིག་རེད་བ། ད་ག་རེ་རེད་ཟེར། དེའི་ནང་ནས་ང་ཨ་ནི་གྲྭ་པ་བྱས་བསྡད་མཁན་བྱས་མྱོང་མཁན་མི་ཞིག་ཡིན་དུས་ནི་ལྷག་པར་དུ་བློ་ཡུལ་ལ་རྩ་ནས་ཤོང་གི་མི་འདུག་རྩ་ནས། ད་བསམ་བློ་ཞིབ་ཏུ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 ་བཏང་ད་དེ་ལ་ཡ། དཔེ་མ་སྲིད་དགག་བྱ་དགོས་པ་ཆེན་པོ་དངོས་གནས་དྲང་གནས་ཧ་ལས་པའི་དགོངས་པ་རླབས་ཆེན་དཔེ་ཁ་སོ་ད་གང་ལྟར་དཔེ་ཐུགས་བརྩེ་བ་ཆེན་པོས་དཔེ་དངོས་གནས་དྲང་གནས་བོད་མི་མ་འོངས་པ་ཐོག་ལ་དཔེ་ཞེ་པོ་ཅིག་དགོངས་པ་དཔེ་མ་སྲིད་རླབས་ཆེན་བཞེས་པ་ཅིག་ད་རང་མགོ་ཅིག་ཐོན་དགོས་རེད་བ་ལ། ཕ་མས་སྤུ་གུ་བྱམས་སྐྱོང་བྱས་ཏེ་སྤུ་གུ་ཁོ་རང་ཁོ་རང་ད་འགྲོ་ཐུབ་ཡ་བཟོ་ཡ་དེ་ཨ་ནི། ཕ་མ་རྐྱང་རྐྱང་གིས་བལྟས་བསྡད་ན་འཇོན་ལྡན་ཅིག་ཏག་ཏག་ཐུབ་ཀྱི་རེད། ཡིན་ནའི་ད་ནམ་ཞིག་ན་ཨ་ནི་ཡང་སོ་སོ་རང་མགོ་ཅིག་ཐོན་དགོས་རེད་བ། ད་དེ་ང་ཚོས་དེ་ད་ཐུབ་པ་དགོས་རེད་བ། ད་དེ་ང་རང་ཚོས་ད་བྱེད་མ་ཐུབ་ན་ད་སྐྱོ་བོ་ཆགས་ཀྱི་རེད་བ། ད་དེ་ང་ཚོས་ད་ལྷག་པར་དུ་ཨ་ནི་ད་ལྟའི་འགན་ཁུར་བཞེས་མཁན་དང་ཨ་ནི་མི་རབས་བསྟུན་མཁན་དེ་ཚོ་དངོས་གནས་དྲང་གནས་ད་དེ་མཇུག་སྐྱོང་བྱས་ནས་ དགོངས་པའི་ནང་ཡོད་པ་གཞིར་བཟུང་གི་ད་དངོས་གནས་དྲང་གནས་ཧྲ་ཏག་ཏག་བྱུང་ནས་དཔེ་སྔར་བས་སེམས་ཤུགས་ཆེ་ཐོག་ནས་ནི་དེ་དཔེ་འཇོན་ནས་མར་ཤུགས་རྒྱག་ན་རྒྱག་མ་ཐུབ་པ་གང་ཡང་ཡོད་མ་རེད། ལས་ཀ་ག་རེ་ཡིན་ནའི་ཅིག་ཐག་བཅད་དཔེ་འགྲུབ་བཞག་ན་མ་འགྲུབ་པའི་ལས་ཀ་གང་ཡང་ཡོད་མ་རེད་བ། ད་ག་རང་རེད། ག་རེ་ཟེར་ན། དེའི་གོང་དེ་ཡ་རྒྱལ་བ་རིན་པོ་ཆེ་ཁེ་ན་ཌ་ལ་ཆིབས་བསྒྱུར་གནང་བྱས། ཆིབས་བསྒྱུར་གནང་བྱས་སྐབས་དེ་དུས་རྒྱ་རིགས་300་ཙམ་ཞིག་མཇལ་འཕྲད་གནང་བ་རེད། དེའི་སྐབས་དེ་དུས་བཅར་འདྲི་གནང་པའི་སྐབས་ཅིག་ལ་ཡ། ད་ང་ད་ལྟ་ཕྱེད་བགྲེས་ཡོལ་རེད། 2011་གོང་ལ་སྐུ་མདུན་ག་རེ་བཀའ་གནང་གི་སོང་ཕྱེད་བགྲེས་ཡིན། ད་ག་ལེ་ག་ལེ་ང་རྒས་ཡོལ་འགྲོ་གི་ཁྱེད་རང་ཚོ་ཧ་གོ་གི་རེད་ཟེར་བྱས། དེ་འདྲས་ཅིག་སྐུ་མདུན་རྒྱ་མི་གཅིག་ལ་ཡ་བཅར་འདྲི་གནང་དུས་ཨེ་འདྲས་གསུངས་སོང་། ཁོས་ང་སྐད་ཆ་དྲིས་བྱས་ད་ག་འདྲས་རེད་ཟེར། ད་དེ་འདྲས་ད་རྦད་དེ་རྦད་དེ་བགྲེས་ཡོལ་ཕེབས་ཡ་དེ་འདྲས་རྩ་ནས་ཡིན་གྱི་མ་རེད། ད་འདི་སྐུ་མདུན་གསུང་ཆོས་ཅིག་ཡིན་གྱི་རེད་ཟེར་ངས་དེ་དུས་འདི་ལབ་ཡིན་པ། འདི་ལབ་བྱས་ད་གཞུག་གུ་མི་2011་ལོ་ལ་ཡ་དངོས་སུ་འདི་གནང་དུས་སྐུ་མདུན་རང་གིས་ག་རེ་ཟེར་ན་ད་འདི་རྦད་དེ་མ་སྐུལ་དང་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ངང་ནས་ཨ་ནི་རྩིས་དེ་སྤྲད་ཀྱི་ཡོད་གསུངས་ཡ་དེ། ད་ད་ལྟ་བསམ་བློ་བཏང་བ་ཡིན་ན་སྐབས་དེ་དུས་ང་ཚོའི་ཀླད་པའི་ནང་ལ་ཡ་དེ་འཆུག་ཁག་པོ་ཞིག་འདུག་ག་རེ་ཟེར་ན་ད་ང་ཚོ་རྦད་དེ་རྒྱལ་བ་རིན་པོ་ཆེ་ལ་བརྙས་བྱས་བསྡད་འདུག་ད་ལྟ་བར་དུ། རེད་དེ་ད་སྐབས་དེ་དུས་སྐུ་མདུན་གསུང་ཡ་དེ་ད་འདི་ནས་སྟོབས་རྒྱལ་ལགས་གསུངས་སོང་རེད། དགག་བྱ་དགོས་པའི་རྒྱུ་མཚན་མང་པོ། རྦད་དེ་རྒྱ་རིགས་སྤྱི་ཚོགས་ནང་ནས་གནད་དོན་འདི་ལ་ཧ་ལས་པའི་ཁོ་ཚོས་རིན་ཐང་ཆེན་པོ་བརྩི་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རྦད་དེ་ད་ཁོ་ཚོས་ཚིག་ཅིག་བེད་སྤྱོད་བཏང་དགོས་རེད། འདི་རྦད་དེ་མཁས་མཛངས་ལྡན་པའི་གནང་སྟངས་རེད། ཞེ་དྲག་གི་རླབས་ཆེན་རེད། འདིའི་ནུས་པ་འདི་ད་ལྟ་ཧ་གོ་གི་མ་རེད། འདིའི་ནུས་པ་འདི་ལོ་25འི་རྗེས་ལ་ཡ་གཞི་ནས་འདིའི་ནུས་པ་འདི་ཐོན་གི་རེད་ཞེས་རྒྱ་མི་ཁོང་ཚོས་འདི་འདྲས་ཀྱི་གདེང་འཇོག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐུ་མདུན་གྱིས་འདི་གནང་སྟེ་ཡང་ང་ཚོ་སྐབས་རེ་སྤྱི་ཚོགས་ནང་ལ་ཡ་བསམ་བློ་ཞིག་མ་བཏང་བ་ཡིན་ན། ད་རྒྱལ་བ་རིན་པོ་ཆེ་རྦད་བགྲེས་ཡོལ་གནང་ཚར་རེད་ཟེར། ཨ་ནི་ཧ་ལམ་ཅིག་ཚང་མ་ཚར་རེད་གསུངས་པ་ཞིག་འདུག་འདི་ཡང་བསམ་བློ་འདི་ང་འདི་མོས་མཐུན་མེད། འདི་ཏོག་ཙམ་ནོར་འཁྲུལ་རེད། ངས་ག་དུས་ཡིན་ནའི་ག་རེ་ཟེར་བ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་དགོས་པ་རྒྱུ་མཚན་མང་པོ་ལ་གཟིགས་བྱས་བྱས། ཨ་ནི་ད་ག་རེ་ཟེར་ན། མི་གཅིག་གིས་ཆ་ཚང་ཟིན་བསྡད་དུས་ཚོད་ཡོད་པ་རེད། ད་ང་ཚོ་དེང་དུས་ཐོག་ལ་འགྲོ་དགོས། ད་ང་ཚོ་རྡོག་རྡོག་སྙིང་པོ་དེ་ག་རེ་གསུང་དགོས་རེད་ཟེར་ན། ད་ང་མེད་པ་ན་ད་ལས་ཀ་བྱེད་ཤོག་ད་སྐུ་མདུན་སྦྱོང་བརྡར་གནང་བཅུག་དགོས་རེད། བྱས་ཙང་འདི་ཡིན་དུས་ཁ་ཅིག་སྣང་བ་དག་བྱས་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་དེ་དམངས་གཙོའི་བཀག་རྡོ་རེད་མདོག་མདོག་རེད་པ་དེ་འདྲས་ད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཞུགས་པ་ཡིན་ན་ཨ་ནི་དམངས་གཙོ་ཡང་དག་པོ་ཡོང་གི་མི་འདུག་དེ་འདྲས་ཡང་བཤད་མཁན་བར་ལམ་སླེབས་སོང་ང་། དེ་ཚོའི་རིགས་དེ་ད་དྲིན་ལན་ལོག་འཇལ་གྱི་སྐད་ཆ་རང་རེད་བསམ་གྱི་ཡོད་ངས། བྱས་ཙང་ང་ཚོའི་དོན་གྱི་བདག་པོ་དེ་གཞིས་ལུས་རྒྱ་ཆེའི་མི་མང་དེ་རེད་པ། བྱས་ཙང་རྒྱལ་བ་རིན་པོ་ཆེ་བགྲེས་ཡོལ་གནང་གི་དེ་ལས་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ནང་ནས་རྒྱལ་བ་རིན་པོ་ཆེ་ད་ལྟའི་དགོངས་པ་བཏང་ཡོད་མ་རེད་ད། རེད་པ། བྱས་ཙང་འདི་འདྲ་ཡིན་དུས་འདི་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད་བསམ་གི། ཨ་ནི་འདིའི་ཞོར་ལ་ཡ་ད་སྐུ་མདུན་གྱིས་སྦྱོང་བརྡར་གནང་བྱས་རྩིས་སྤྲོད་གནང་བཅུག་དུས་ད་ད་གིན་ཁྱེད་རང་འགོ་བཙུགས་དུས་གསུངས་སོང་ང་། ད་མི་རབས་བརྗེ་པོ་ཐེབས་འགྲོ་གི་ཡོད་རེད། དཔེར་ན་གཞུང་ཞབས་ནང་ལ་ད་ཧ་ལམ་90%ཙམ་ང་ཚོ་ངོ་ཤེས་ཀྱི་མི་འདུག་ག་རེ་ཟེར་ན་མི་རབས་བརྗེ་པོ་ཐེབས་ཡོད་རེད་པ། ལམ་ཁ་འདི་ལ་མ་འགྲོ་རང་འགྲོ་རེད། འདི་འདྲ་ཡིན་དུས་ད་ག་རེ་ཟེར་ན་མི་མང་གིས་བདམས་པའི་འདི་ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་རེད། འཛིན་སྐྱོང་གི་དབུ་ཁྲིད་རེད། ད་འདིས་དབུ་ཁྲིད་པའི་ཐོག་ནས་ཨ་ནི་གཞུང་ཞབས་ཚོས་རྒྱལ་བ་རིན་པོ་ཆེ་གིས་ད་རྩིས་སྤྲད་བཞག་གནང་བ་དེ་རྦད་དེ་སེམས་གཏིང་ལ་བཞག་བྱས་ཨ་ནི་རྒན་པའི་འཐུས་སྒོ་རྒྱག་དགོས་འབྱོར་བ། ད་འདི་ད་ལྟའི་གནས་སྟངས་ལ་ཡང་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་84ཕེབས་ཚར་རེད། ད་དེ་ནས་མཇུག་མ་གི་སྲིད་སྐྱོང་གསར་པ་དེ་ཕེབས་པའི་སྐབས་ལ། རྒྱལ་བ་རིན་པོ་ཆེ་དགུང་ལོ་85རེད། དེ་ནས་ཡང་བསྐྱར་སྲིད་སྐྱོང་ཞིག་ཕེབས་པའི་སྐབས་ལ་སྐུ་མདུན་དགུང་ལོ་ཕལ་ཆེར་90 95ཙམ་ཆགས་འགྲོ་གི་རེད། ད་དགུང་ལོ་ད་ག་ཙམ་ཕེབས་ཡོང་དུས་ད་སྦྱོང་བརྡར་གནང་བཅུག་པ་དེ་མི་མང་གིས་འཁྱོག་པའི་ཐོག་ནས་ཨ་ནི་འདི་ལ་འཐུས་སྒོ་བརྒྱབ་ཐུབ་ན་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཐུགས་སྤྲོ་པོ་ཞེ་པོ་ཅིག་ཡོང་གི་རེད་པ། འདི་གལ་ཆེན་པོ་རེད་བསམ། ལགས་སོ། ད་ཀུན་དགའ་ལགས་ཀྱིས་ཁོང་ལ་ཡང་ད་ལྟ་འཐུས་སྒོ་སྐྱོན་ཡ་ཅིག་གསུངས་སོང་བ། ལགས། ད་ལྟ་ཀུན་དགའ་ལགས་སྒེར་གྱི་ཕྱོགས་ནས་ཡིན་པ་ཡིན་ན་ད་ལྟའི་གི་སྲི་ཞུ་ལས་བྱེད་ནང་ལོགས་ལ་ཡང་90%ཙམ་ངོ་ཤེས་ཀྱི་མི་འདུག་གསུང་གི་ཡོད་རེད་པ། ལགས། སྤྱིར་བཏང་ནས་ལོ་རེ་ལོ་རེ་ད་ལས་བྱེད་རྒན་པ་མང་པོ་ཅིག་རྒན་ཡོལ་ལ་འདུག་སེ་ཕེབས་འགྲོ་གི་ཡོད་རེད། ཨ་ནི་ལོ་རེ་བཞིན་དུ་ཡང་གཞོན་སྐྱེས་གསར་པ་ཡང་མང་པོ་སླེབས་ཡོང་གི་ཡོད་རེད་པ། ད་དེ་ད་ང་རང་ཚོས་ཅིག་བལྟས་པ་ཡིན་ན་མི་རབས་ཁོ་རང་བརྗེ་པོ་བརྒྱབ་འགྲོ་གི་ཡོད་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་པ། ད་རེད། ད་དེའི་སྐབས་དེ་ལ་ང་ཚོས་ཀྱིས་ད་ད་ལྟ་ཆ་ལ་འཐུས་སྒོ་ག་ཚོད་ཙམ་བརྒྱབ་ཐུབ་ཀྱི་འདུག་ང་ཚོ་ཐབས་སྐྱོ་པོ་བྱས་བྱས་ཕལ་ཆེར་ལས་ཀྱི་མ་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་ཅིག་ཡོད་རེད། ང་རང་ཚོ་མི་མང་གིས་ག་རེ་ཟེར་ན་ང་ཚོའི་ད་བོད་མིའི་སྒྲིག་འཛུགས་དེ་རྦད་དེ་ཡོངས་སུ་མང་གཙོ་ཅན་ཡིན་དུས་འདི་ལ་ཡ་ཏན་ཏན་གྱི་མི་མང་གི་རྒྱབ་སྐྱོར་ཡོད་དུས་ཏན་ཏན་ཡག་པོ་ཡོང་གི་རེད། ག་རེ་གཞུང་ཟེར་ཡ་འདི་ལ་ཡ་མི་མང་གི་རྒྱབ་སྐྱོར་མེད་ན་ག་གེ་བྱས་ཡོད་མ་རེད། དེ་ཡིན་དུས་བོད་ནང་གི་མི་མང་གི་རེ་བ་བརྒྱབ་ས་དེ་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་རེད། བྱས་ཙང་ག་དུས་ཡིན་ནའི་ལས་རང་དབང་ཅན་ཅིག་གདམ་ག་ཡོད་པ་ཡིན་ན་པེ་ཅིན་གདམ་ག་རྡ་རམ་ས་ལ་གདམ་ག་ལབ་ཡིན་ན་གཞིས་ལུས་མི་མང་གི་སེམས་ནང་ལ་ཡ་རྡ་རམ་ས་ལ་གདམ་ཡ་དེ་ད་ལྟ་ཡིན་ནའི་བསྡད་བསྡད་ཡོད་རེད། མི་རབས་བརྗེ་པོ་ཐེབས་ཡོད་རེད་བོད་ནང་ལ། ད་ད་ལྟའི་ང་ཚོའི་འདི་ནང་ལ་ཡ་ག་རེ་ཟེར་ན་འཐུས་སྒོ་བརྒྱབ་སོང་འདི་ནང་གནད་འགག་ཆེན་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འཐུས་སྒོ་རྒྱག་ཡ་ལ་ཡ་དཀའ་ངལ་ཡོད་མ་རེད། འཐུས་སྒོ་བརྒྱབ་ཐུབ་ཀྱི་རེད། ག་རེ་ཟེར་ང་རང་ཚོ་ངོ་བོ་དེ་བརླག་ཡོད་མ་རེད་པ། ད་གནད་འགག་དེ་ག་རེ་ཟེར་ན་སྔོན་མ་གི་གཞུང་ཞབས་དང་ད་ལྟའི་གཞུང་ཞབས་བར་དུ་ལ་མ་འདྲ་ས་གཅིག་འདུག་དེ་ག་རེ་ཟེར་ན་སྔོན་མ་ང་ཚོ་གཞུང་ཞབས་བྱེད་པའི་གཞུང་ཞབས་བགྲེས་པ་དེ་གས་དེ་ཧ་ལམ་ལོ་དེ་ག་རེ་ཟེར་ན་ལོ་20བརྒལ་རྐྱང་རྐྱང་རེད། ཡང་མིན་ན་30 40་རེད། ད་དེའི་སྐབས་འདི་ག་རེ་ཟེར་ན་བསམ་བློ་ག་རེ་རེད་ཟེར་ན་ང་ཕ་གིར་ཡོང་ཡ་འདི་སྤྱི་པའི་ལས་ཀ་ཡིན་ཟེར་སྦྱོར་བ་འདི་འདུ་ཤེས་ཧ་ལས་པའི་ཆེན་པོ་རེད། ཨ་ནི་དེའི་སྐབས་ཀྱི་མི་རབས་འདི་བོད་ནང་ལ་དཀའ་ངལ་ཞེ་པོ་བྱུང་བ་དེ་ཐོག་མར་བཙན་བྱོལ་ནས་ཕེབས་ཚར་ཚེ་མི་རབས་འདི་རྒྱ་གར་ནང་ལ་ཡང་དཀའ་ངལ་ཞེ་པོ་ཞིག་མྱངས་འདུག་ག་རེ་ཟེར་ན་ད་ཁ་ཤས་གསུང་ཡ་ཡོད་རེད། དང་པོ་སློབ་གྲྭར་འགྲོ་དུས་དཔེར་ན་ཧང་གོ་ཡག་པོ་གོན་ཡ་མེད་ཟེར་བ། དཔེ་ཀྲིང་མོ་ཟས་བྱས་ཚར་བ་ཡིན་དུས་འཚོ་བ་སྐྱོ་པོ། གནས་སྟངས་སྐྱོ་པོ་འདི་འདྲས་ཅིག་ལ་ཡོད་བསྡད་པའི་མི་འདི། འདི་འདྲས་ཀྱི་ཁོར་ཡུག་ནང་འཚར་ལོངས་བྱུང་མཁན་གྱི་མི་འདི་ལས་ཀ་དེ་བྱས་ཡོང་དུས་མ་འདྲ་ཞིག་ད་འདི་ཟེར་དུས་ད་ལྟའི་གཞུང་ཞབས་གཞོན་སྐྱེས་འདི་ག་དེ་སེམས་ཤུགས་ཡོད་མ་རེད་ཟེར་གོ་མ་རེད། དེང་དུས་ཀྱི་ཤེས་ཡོན་ཆ་ནས་ད་ལྟའི་གཞོན་སྐྱེས་འདི་ཡག་པོ་ཡོད་རེད། མཐོང་རྒྱའི་ཆ་ནས་ད་ལྟའི་གཞོན་སྐྱེས་ཡག་པོ་ཡོད་རེད། དེ་ལྟ་ཡིན་ན་བསམ་བློའི་འཁྱེར་སོ་འཆོར་བ། ད་ད་ལྟའི་གཞོན་སྐྱེས་འདི་ག་རེ་ཟེར་ན་བཙན་བྱོལ་གྱི་སྤྱི་ཚོགས་ཡར་རྒྱས་ཕྱིན། དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན། ད་ཁྱོན་དུ་ག་པར་ཕྱིན་པ་ཡིན་ནའི་ད་གང་ལྟར་སེལ་ཕོན་དང་ད་ཨའི་པེཌ་འདི་འདྲས་རྐྱང་རྐྱང་ནང་འཚར་ལོངས་བྱུང་ཡོང་དུས་དེའི་མི་དེའི་བསམ་བློ་བཏང་སྟངས་འབྱོར་བ་དེ་ཡང་སྔོན་མ་གི་སྡུག་པོ་མྱངས་པའི་མིའི་བསམ་བློ་བཏང་སྟངས་དང་ཁ་ཁ་རེད། ག་རེ་ད་ལྟའི་ཁོང་ཚོ་དེ་སྡུག་པོ་མྱངས་ཡོད་མ་རེད་པ། དེ་ཁྱད་པར་ཆེན་པོ་ཡོད་རེད། བྱས་ཙང་འདི་འདྲས་ཀྱི་གཞུང་ཞབས་བྱེད་མཁན་དེ་འཐུས་སྒོ་རྒྱབ་ཡག་གལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན་མུ་མཐུད་བྱས་རྒན་པའི་སྔོན་མ་དགོངས་པ་བཞེས་སྟངས་དེ་གི་བསམ་བློ་བཏང་དགོས་ཡ་གཅིག་གཉིས་པ་དེ་ལ་ཡང་ག་རེ་ཟེར་ན་ད་ང་ཚོ་འདུག་ལབ་ན་ལན་པོ་མི་འདུག་ང་ཚོ་རྒས་ཡོལ་ཆུང་ཁྱེད་རང་ཚོ་བསྡད་ཡོད་རེད་ཟེར་ན་ཆགས་ཀྱི་འདུག་ཨ། རེད་དེ་ང་ཚོ་ཡང་ལོ་33ལས་ཀ་བྱས་ཡོད་རེད། ད་ལྟ་ཕྱིན་པ་ཡིན་ནའི་གཅིག་གཉིས་པ་དེ་ད་ལྟའི་གཞོན་སྐྱེས་ཚོ་ལ་ཡང་ཞུ་ཡ་དེ་ག་རེ་འདུག་ཟེར་ན། ད་ད་ལྟ་དེ་འདྲ་ཞིག་འདུག་ཨ། དཀའ་ངལ་དེ་ག་རེ་ཟེར་ན། ད་ལྟ་འདུག་བྱས་ལས་ཀ་བྱས་ཨ་ནི། འགྲོ་ས་ར་ཅིག་རག་པ་ཡིན་ན། ལམ་སང་ཐོན་གྱི་རེད། ཚང་མ་དེ་འདྲ་ཡིན་ན་མིན་འདི་ངས་བསམ་བློ་དེ་ཏོག་ཙམ་འགྱུར་བ་གཏང་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་རྩ་བའི་ཁོ་ག་པར་བསྡད་པ་ཡིན་ནའི་སྤྱི་པའི་ལས་ཀ་བྱས་མིན་གཅིག་པུ་དེ་ཉུང་མཐའ་ལས་གཞུང་ཞབས་གནང་མཁན་དེ་ཚོས་ཉུང་མཐའ་ལས་ལོ་10ཕྱག་ལས་གནང་ཐུབ་པ་ཡིན་ན་ཨ་ནི་འདི་སྒྲིག་འཛུགས་འདི་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བ། འདི་འདྲས་བྱས་བྱས་གནང་བ་ཡིན་ན་ཨ་ནི་འཐུས་སྒོ་རྒྱག་ཡ་འདི་ཆད་ལུས་མེད་པ་བྱས་བྱས་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ད་གཞོན་སྐྱེས་ཚོ་ལ་ཡ་སློབ་སྦྱོང་གོ་སྐབས་ཡག་པོ་ཞེ་པོ་རག་འདུག་ཨ། འདིའི་སྒང་ལ་ག་རེ་འདུག་ཟེར་ན། ལས་བྱེད་མང་པོ་ཞེ་པོ་ཅིག་ལ་ཡ་སོ་སོའི་ལས་ཀ་དང་འདི་ལ་སྤོབས་པ་ཞེ་པོ་ཅིག་འདུག་ཨ། འདི་ངས་ཞེ་པོ་ཅིག་མཐོང་སོང་། སྤོབས་པ་ཡག་པོ་ཞིག་འདུག་སོ་སོའི་ལས་ཀ་འདི་སྒང་ལ། དེ་སྤོབས་པ་དེ་དང་སེམས་ཀྱི་ཤུགས་སེམས་ཤུགས་དེ་མེད་ན། ཨ་ནི་ང་ཚོ་ག་སོ་རེད་ཕུད་མ་སོང་ཤོར་འགྲོ་གི་རེད་བསམ་འདུག་སྟོབས་རྒྱལ་ལགས་ཡང་འདི་ཁྱད་པར་ཟེར་གྱི་འདུག་ད་ལྟ་ད་ང་རང་ཚོའི་གི་དེ་སྔ་སྲི་ཞུ་བ་རྒན་པ་ཚོ་དང་ད་ལྟའི་གི་གཞོན་སྐྱེས་བར་ལ་ཕྱག་ལས་གནང་སྟངས་རེད། དེ་འདྲའི་ཐོག་ལ་ཁྱད་པར་དེ་འདྲ་ཟེར་གྱི་འདུག་ཡང་སྤྱི་བཏང་ནས། ད་དེང་སང་དུས་ཚོད་སྤྱི་བཏང་འགྱུར་བ་ཕྱིན་པ་རེད་བ། དེང་སང་གང་ཡིན་ཟེར་ན་གཅིག་གི་ལས་ཀ་བྱེད་དུས་ལས་ཀ་བྱེད་རེད་བ། ཁོ་གཅིག་གིས་ལས་ཁུངས་གྲོལ་དུས་ལས་ཁུངས་གྲོལ་ཟེར་བ། ཐག་ཐག་ཐག་གཉེར་དགོས་རེད་མཁན་མེད་པ་བྱེད་རེད་བ། ཞོགས་ཀ་ཆུ་ཚོད་9པ་ཡོང་ལས་ཀ་དེ་གས་བྱས་གཙང་མ་བྱས། རེད་བ། སྔ་མ་ཡང་ཏོག་ཙམ་དེ་ཡོད་རེད་ཁ་སོ་རེད། ལས་ཁུངས་གྲོལ་ནས་ཡང་ཁ་ཤས་པའི་ལས་ཁུངས་ནང་འཛུལ་བྱས་བསྡད་ནས་བ་ཅིག་ག་རེ་ནས་ཅིག་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ཅིག་ཞིག་ཏུ་མེད་ཡག་པོ་རེད། དེ་སེམས་ཤུགས་དང་དེ་ཡོད་རེད། དེ་ནས་ད་ཅིག་ཁོ་ལས་ཀ་མི་ལ་ལས་ཀ་དེ་བྱེད་དགོས་རེད། འཕྲོད་བསྟེན་ཡང་དགོས་རེད། མཚམས་དང་ཚིགས་ག་རེ་ནས་དགོས་རོགས་གང་ལྟར་དུས་ཐོག་དུས་ཐོག་དུས་ཐོག་དེ་བྱེད་དུས་ངས་དེ་གས་སྐྱོན་གས་མཐོང་མི་འདུག་སྐུ་ངོ་ལགས་ཁྱད་པར་འགྲོ་གས་ཟེར་གྱི་འདུག་ཁྱད་པར་ངས་ད་གིན་ཞུ་ཡ་དེ་རེད། ད་ལྟའི་གཞོན་སྐྱེས་ཀྱི་ད་ལྟ་འདི་རེད། འཐུས་སྒོ་དེ་བརྒྱབ་ཡོད་རེད་ཟེར། ངས་ད་གིན་ངས་འཐུས་སྒོ་དེ་བརྒྱབ་ཡོད་རེད། སྔོན་མ་59ལ་ཡ་བཙན་བྱོལ་ཕེབས་ཚར་ཚེ་དེའི་སྐབས་དེ་དུས་ཀྱི་གཞུང་ཞབས་མང་པོ་ཅིག་བོད་ནས་གཞུང་ཞབས་ཡིན་པ་དེ་རེད། ད་འདི་གའི་འཐུས་སྒོ་སུས་བརྒྱབ་རེད་ཟེར་ན་ང་ཚོའི་མི་རབས་དེ་བརྒྱབ་རེད་ད། བྱས་ཙང་འདི་ག་འདྲས་བརྒྱབ་ཐུབ་ཡོད་རེད་ཟེར་ན། ལོ་20 30 ལས་ཀ་བྱས་འཐུས་སྒོ་བརྒྱབ་ཐུབ། ལོ་གཅིག་གཉིས་བསྡད་བྱས་ཕྱིན་པ་ཡིན་ན་ག་འདྲས་འཐུས་སྒོ་རྒྱག་དགོས་རེད། འདི་འཐུས་སྒོ་བརྒྱབ་ཐུབ་ཡོད་རེད། ད་ང་ཚོའི་མི་ཐོག་ཏུ་ཡོང་དུས་ད་འཐུས་སྒོ་རྒྱབ་མཁན་སུ་རེད། ད་ལྟའི་ཡོད་པའི་གཞུང་ཞབས་དེ་ག་དེ་རེད་བ། འདི་འཐུས་སྒོ་རྒྱག་དགོས་རེད། ད་འདི་མཇུག་མ་ཡར་རྒྱབ་དུས་ད་དེ་ཚོའི་སྤུ་གུའི་མི་ཐོག་དེ་འཐུས་སྒོ་རྒྱག་དགོས་རེད་བ། བྱས་ཙང་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། དེང་དུས་ཀྱི་ཤེས་ཡོན་སྣེ་འཛོམས་པོ་ཡོད་པ་འདི་གས་འདི་འཚར་ལོངས་བྱུང་སའི་ཁོར་ཡུག་འདི་དཀའ་ངལ་མེད་པའི་ནང་ལ་ཡང་ཁོར་ཡུག་བྱུང་ཙང་བསམ་བློའི་འཁྱེར་སོ་ལོགས་ཀ་ཡོད། འདི་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། ད་སྔོན་མ་ད་ལྟ་བཙན་བྱོལ་ནས་ཕེབས་ཚར་ཚེ་ལྷག་པར་དུ་བཙན་བྱོལ་ནང་སྐྱེས་པའི་མི་ཐོག་འདི་བཙན་བྱོལ་ནང་ལོགས་ལ་ཡང་སྐབས་དེ་དུས་དཀའ་ངལ་མང་པོ་དེ་མྱངས་ཙང་གཞུང་ཞབས་བྱས་ཡོང་དུས་བསམ་བློ་བཏང་སྟངས་ཁག་ཁག་ཡོད་རེད། དེ་ཁྱད་པར་དུ་བ་འདི་རེད། བྱས་ཙང་ཁྱད་པར་འདི་གཉིས་འདི་སྤྱི་ཚོགས་ཀྱི་ཁོར་ཡུག་གིས་བཟོས་བཞག་པ་རེད་མི་ཤེས། མི་སོ་སོའི་ཁྱད་པར་དེ་བཏང་དུས་ཁྱད་མ་རེད་བ། བྱས་ཙང་འདི་ཡིན་དུས་འཐུས་སྒོ་དེ་བརྒྱབ་སྟངས་འདི་འཐུས་སྒོ་དེ་བརྒྱབ་དུས་དཔེར་ན་ལོ་གཅིག་གཉིས་བསྡད་བྱས་ཕྱིན་པ་ཡིན་ན་འཐུས་སྒོ་བརྒྱབ་ཐུབ་ཀྱི་མ་རེད། བྱས་ཙང་ངས་ད་གིན་ལབ་ཡ་དེ་རེད། ཉུང་མཐའ་ལ་ལོ་10གནང་བ་ཡིན་ན་ཟེར་ཏེ། ཨ་ནི་དེ་ནས་10གནང་དུས་ཡང་དེ་ནང་གསོ་སྐྱོང་ཆགས་པ་ཅིག་རེད་བ། ཨ་ནི་འཐུས་སྒོ་དེ་བརྒྱབ་ཐུབ། ད་ལྟ་ང་ཚོ་ཡང་འུ་ཐུག་བྱས་འཐུས་སྒོ་བརྒྱབ་མ་ཐུབ་དེ་འདྲས་མ་རེད། འཐུས་སྒོ་བརྒྱབ་སྟངས་འབྱོར་བ་དེ་ལོ་དུས་ཀྱི་སེམས་ཤུགས་ཀྱིས་བརྒྱབ་ཐུབ་པ་ཡིན་ན་ཨ་ནི་འཐུས་སྒོ་དེ་ཆད་ཀྱི་མ་རེད། འདི་སྤྱི་བཏང་ད་ལྟ་སྤྱི་ཚོགས་ཀྱི་ཆ་ནས་ཡིན་པ་ཡིན་ན་ད་དེ་སྔ་དང་ད་ལྟའི་བར་ལ་ཡ་ཁྱད་པར་ཤུགས་ཆེན་པོ་ཞེ་དྲག་ཕྱིན་ཚར་བ་རེད་བ། དེང་སང་ཡིན་པ་ཡིན་ན་ད་ཅིག་ལག་ཐོགས་ཁ་པར་རེད། ཅིག་འཕྲུལ་ཆས་མང་པོ་ཡོད་རེད། ད་ག་ནང་བཞིན་ཅིག་ ལས་བྱེད་རྣམ་པ་ཚོའི་གི་གསོལ་ཕོགས་ཀྱི་ཆ་ནས་ཡིན་པ་ཡིན་ནའི་དེ་སྔ་ལས་ག་ལ་གང་འཚམ་གྱི་ལྷག་ཙམ་ཡོད་རེད། ཅིག་རྣམ་པ་ཚོའི་སྐབས་དེའི་དུས་ཚོད་ལ་ཡིན་པ་ཡིན་ན་ད་ཅིག་གོང་ལ་ཡ་གསུངས་པ་ནང་བཞིན་རེད། ཟླ་བ་གི་གསོལ་ཕོགས་ཡིན་པ་ཡིན་ནའི་150་དང་200་ལྷག་ལྷག་ཅིག་མ་ཞིག་མི་འདུག་དེ་དུས་ཅིག་སོ་སོའི་ནང་མི་སྒེར་གྱི་འཚོ་བ་དང་དེ་འདྲའི་ཐོག་ལ་ཅིག་ཏག་ཏག་ཞིག་འདང་གི་ཡོད་ན། དེ་དུས། དེ་དུས་འདིར་ད་དེ་དུས་ཀྱི་ལས་བྱེད་མང་ཆེ་རང་རང་རེད། བྱས་ཙང་གངས་སྐྱིད་ལ་བུ་མོ་འཚོལ་ག་ཕྱིན་ན་སྐབས་དེ་དུས་ཧ་ལམ་ཡོད་མ་རེད། ཚང་མ་རང་རང་རེད། ད་དེ་དུས་རེད་དེ་ལས་འདང་ཙམ་འདང་ཙམ་ཡོད་རེད་ད། ག་རེ་ཟེར་དེ་དུས་སྤྱིར་བཏང་གི་དཔེར་ན་ཟས་སོང་དང་ཟས་སོང་དེ་ཞེ་པོ་ཅིག་ཁེལ་བ་རེད། གཅིག་ནས། གཉིས་ནས་ད་གིན་གསུངས་སོང་ང་། སྤྱི་ཐབ་ལ་ཡ་ཞལ་ལག་མཆོད་པ་ཡིན་ན་སྒོར་མོ་60་རེད། ད་ཞོགས་ཀས་སྒོ་ང་ཟས་པ་ཡིན་ན་སྒོར་མོ་20་ཐོལ་པ་སྤྲད་དགོས་རེད། སྒོར་མོ་25་བྱས། བྱས་ཙང་དེ་དུས་ཡོད་རེད་དེ་ལས། ཁོ་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་བོད་གཞུང་ཟེར་དེ་གླ་ཆ་ཡོད་རེད་པ། དེ་ལ་ཡ་བཅུད་ཅིག་ཏན་ཏན་ཡོད་རེད། བཅུད་ཅིག་ཏན་ཏན་ཡོད། བྱས་ཙང་སྐབས་དེ་དུས་ག་རེ་ཟེར་ན་དངོས་གནས་བྱས་ན། དེ་དུས་ང་དང་ངའི་ཤག་རོགས་ཤོར་ཨ་ཕ་གག་ལགས་ཟེར། ང་གཉིས་ཀྱི་གླ་ཆ་དེ་ག་རེ་ཅིག་རེད་ཟེར་ན་གདན་འོག་ལ་བཞག་བཞག་རེད། གདན་འོག་ལ་བཞག་ཨ་ནི་ཉོ་ཆ་རྒྱག་ག་འགྲོ་དུས་དེ་ནས་བཏོན། བྱས་དོན་དག་སྐབས་རེ་ཟླ་བ་ལ་ཡ་སྒོར་མོ་10་ཙམ་20་ལྷག་མཁན་དེ་བྱེད་ཀྱི་རེད། བྱས་ཙང་བཅུད་ཆེན་པོ་ཡོད་རེད། བཅུད་ཆེན་པོ་ད་ཞེ་པོ་ཅིག་གི་རྒྱས་སྤྲོས་བྱས་པ་ཡིན་ན་ལྷག་ཡ་གང་ཡང་ཡོད་མ་རེད་པ། དེ་དུས་དཔེར་ན་ཐུག་པ་ཇ་ཕོར་པ་གང་ལ་དེ་རེད་པེ་ཤག་25་རེད། ད་དེ་ཤག་ཆ་ལ་སྒོར་མོ་རྦད་དེ་10་20་འདི་ཆགས་ཀྱི་ཡོད་རེད་པ། དེ་དུས་མཐུན་རྐྱེན་འདི་ག་རེ་ཟེར་དགོས་རེད། འཛོམས་པོ་ཡོད་མ་རེད་དེ། གཞུང་གི་གླ་ཆ་འདི་དངོས་གནས་བཅུད་ཆེན་པོ་རེད། དེ་དུས་ང་གསལ་པོ་ཞེ་པོ་དྲན་གྱི་འདུག་དེ་དུས་དྲུང་ཆེ་ཚོ་ལ་ཡ་ཕལ་ཆེར་སྒོར་མོ་700་ཙམ་ཞིག་འདུག་བྱས་ཙང་། ད་རེས་རྩིས་པས་བྱས་བྱས་ས་ཡིག་རྒྱག་དགོས་རེད་པ། ས་ཡིག་རྒྱབ་དུས་ང་རའི་བསམ་བློ་ནང་ལ་སྒོར་མོ་700་དེ་ལེན་ཡག་དུས་ཚོད་ཅིག་ག་དུས་ཤར་ཡོང་ས། དེ་དུས་700་ཟེར་དུས་ཧ་ལས་པའི་ཆེན་པོ་རེད། འོ་དེ་འདྲ་རེད། ལགས། འཚོ་བ་དེང་སང་དང་སྔ་མ་དེ་བསྡུར་ཡིན་ན། དེའི་སྐབས་ལ་མི་ཚང་མ་དེ་འདྲས་ཅིག་རེད། ཨ་ནི་ང་ཚོ་དེ་འདྲས་ཅིག་རེད། དམིགས་བསལ་དཀའ་ངལ་གང་འཕྲད་ཡོད་མ་རེད། ད་དེང་སང་ནི་མི་ཚང་མ་ཡར་རྒྱས་ཕྱིན་ཡོད་རེད། དེ་ཨ་ནི་ང་ཚོའི་གྲྭ་ཕྲན་བུ་ཅིག་ད་དེ་མཉམ་པོ་སྤུ་མ་སོང་ནས་སྐྱེས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཅིག་གི་ཕྲན་བུ་ཅིག་གྲ་རྒྱས་པ་ཡོད་རེད་བ། དེ་མ་གཏོགས་ད་དེའི་སྐབས་ལ་ཡ་དཀའ་ངལ་འཕྲད་འདུག་ཟེར་ལབ་པ་བྱས་ན་མི་ཚང་མ་དཀའ་ངལ་འཕྲད། ང་ལ་དཀའ་ངལ་འཕྲད་འདུག་སྐད་རྒྱག་ས་གང་ཡང་ཡོད་མ་རེད་བ། སྤྱིར་བཏང་ནས་སྤྱི་ཚོགས་འཚོ་བ་གནས་སྟངས་ག་འདྲ་ཡོད་རེད། གཞན་ཁ་ཤས་ད་ལས་ཁུངས་གྲོལ་ནས་ག་རེ་གནང་གི་ཡོད་རྣམ་པ་ཚོ་ཡིན་པ་ཡིན་ན། དེ་དུས་གཅིག་ཡང་ད་ལྟ་ནང་བཞིན་འཁྲུག་པོ་དེ་འདྲ་ཡོད་མ་རེད་བ། གཅིག་སྤྱི་ཚོགས་ནང་ལོགས་ལ་ཡང་རྩེད་མོ་འགྲོ་ཚེ་སྐབས་དེ་དུས་འཁྲུངས་ས་སྐྱོན་མེད་པ་ཡིན་ན་ཡང་དེང་སང་ཡིན་ན་གཞོན་སྐྱེས་དེ་ཚོ་རྩེད་ཐང་ཡོད་རེད། རྩེད་མོ་རྩེ་ས་ཡོད། ལས་ཁུངས་གྲོལ་ནས་སྐབས་དེ་དུས་རྣམ་པ་ཚོ་གཅིག་ག་རེ་རྩེ་གནང་བ་རེད། ལས་ཁུངས་གྲོལ་ཞུ་གི་ལ། མ་རེད། ལས་ཁུངས་གྲོལ་ནས་རྩེད་མོ་འདྲ་མ་འདྲ་ཡོད་རེད། ད་གང་ལྟར་ད་དཔེར་ན་རྩེད་ཐང་ངོ་མ་ཡོད་རེད། དཔེར་ན་དེ་འདྲ་སྤྱི་འཐུས་ལྷན་ཁང་དགོང་དྲོ་དེ་འདྲ་པང་བཏིང་བཞག་འདུག་བ། དེ་བྷ་སི་ཀེ་ཊི་གྷ་རའུན་ཌི་རེད། ང་ཚོ་ལས་ཁུངས་ཆུ་ཚོད་5་པ་ནས་གྲོལ་སོང་ན་ཁྱོད་ཇ་ཕོར་པ་གང་མ་རག་གོང་ནས་ཆུ་ཚོད་8་པ་ཙམ་པོ་ཐང་ག་དེ་གང་སྤོ་ལོ་བརྡབ་བསྡད་ཀྱི་རེད། ཞོགས་ཀས་ནི་སྔ་པོ་སྔ་པོ་ལངས་ནས་བས་ཡ་ནས་ཡང་རྒྱུག་ཤར་གློད་ག་འགྲོ་ལ། སྤོ་ལོ་ཕུཊ་བོལ་འགྲན་བསྡུར་ཡོད་རེད། བྷ་སི་ཀེ་ཊི་འགྲན་བསྡུར་ཡོད་རེད། ཊེ་བལ་ཊེ་ནིས་འགྲན་བསྡུར་ཡོད་རེད་ཟེར་བ། ད་དེ་གས་དེ་ཨ་ལས་ཕུཊ་བོལ་རེ་རྩེ་གི་ན་ཨ་ལས་ལུས་རྩལ་རྩེ་ག་ཕྱིན་རྒྱུག་ཤར་མ་གློད་ན་ཕུཊ་བོལ་རྩེ་ཐུབ་མ་རེད་བ་ལ། ཞོགས་ཀས་རྟག་པར་རྒྱུག་དབུགས་ཐག་འགོར་རོ་ད། ད་ག་ནང་བཞིན་བྷ་སི་ཀེ་ཊི་བོལ་དབུགས་ཐག་འགོར་རོ། ཨ་ནི་སྦྱང་དགོས་རོ། དེང་སང་བྷ་སི་ཀེ་ཊི་བོལ་མེ་ཆི་ཡིན་བྱས་ནས་ལམ་རྐྱང་ལས་ཁུངས་ནས་ཐོན་བྱས་རྩེ་བཞག་དེ་འདྲ་མ་རེད། ཟླ་བ་ཁ་ཤས་སྦྱངས་ནས་དཔེ་ཞེ་པོ་ཅིག་ད་ཡོད་ཚོད་མེད་ཚོད་བྱས་ནས་ཨ་ནི་གཞི་ནས་འགྲན་བསྡུར་ནང་འཛུལ་དགོས་རོ་བ། སྐུ་ངོ་ལགས་དེ་དུས་ཅིག་ལས་ཁུངས་གྲོལ་བ་དང་ག་རེ་གནང་གི་ཡོད། དེ་དུས་ང་ཚོ་དེ་རེད། རྩེད་མོ་རྩེ་གི་རེད། ཨ་ནི་དེ་སྒང་ལ་ཡ་ད་ལྟ་པིང་པོང་ཞེ་དྲག་རྒྱག་གི་རེད། ཨ་ནི་དེ་ནས་ཡང་འདི་ཡོད་རེད། ད་ལྟ་དེ་དུས་ད་ལྟ་དེ་ཨ་སྟག་གི་ཁང་པ་རྙིང་པ་ཡོད་ས་ཞུ་བ། དེ་ལ་ཡ་དེ་དུས་ཆེད་མངགས་བིལ་ཌིང་ཞིག་བརྒྱབ་པ་རེད། ཁ་ས་ད་གི་མིང་དེ་བརྗེད་སོང་། དེ་ནང་ལ་འདི་རེད། ཇ་འཐུང་ས་ཡོད་པ་བྱས། རྩེད་མོ་རྩེ་ས་ཡོད་པ་བྱས། ཆེད་མངགས་ལས་བྱེད་དེ་འདྲ་བརྒྱབ་པ་རེད། ད་དེ་ཞུ་བ་བིལ་ཌིང་དེ་མར་གནས་མ་སོང་ང་། མར་ཤི་སོང་ང་། བྱས་ང་ཚོ་མང་ཆེ་ཅིག་དེ་དུས་འདི་བྱེད་ཀྱི་རེད། ཆབ་སྲིད་སྐད་ཆ་རྐྱང་རྐྱང་བཤད་བསྡད་ཀྱི་རེད། ད་རྒྱ་ནག་ནང་ལ་ག་རེ་བྱེད་ཀྱི་ཡོད་རེད། བོད་ནང་ལ་ག་རེ་བྱེད་ཀྱི་ཡོད་རེད། ད་གཞུང་གི་ཕྱག་ལས་ག་རེ་གནང་དགོས་རེད། ལས་བྱེད་དེ་དུས་མང་ཆེ་བགྲོ་གླེང་ཞེ་པོ་བྱེད་ཀྱི་རེད། དེ་དུས་ག་རེ་བགྲོ་གླེང་བྱེད་དུས་འདི་རེད། ད་ཚང་མ་གྲོགས་པོ་རབ་རྐྱང་རྐྱང་རེད་བ། བགྲོ་གླེང་དཔེ་ལྷུག་པོ་ཡོད་རེད། བྱས་ཨ་ནི་དེ་དུས་གཟའ་སྤེན་པ་མང་ཆེ་ལས་ཁུངས་ཡོད་རེད། གཟའ་ཉི་མ་མི་ཞིག་གུང་སེང་ཡོད་རེད། གཟའ་ཉི་མ་ལ་ནི་ཨ་ནི་དེ་ནས་ཡར་མེག་ལོར་ལ་འཁྱམས་འགྲོ་གི་རེད། ཨ་ནི་དེ་དུས་མོ་ཊ་ནི་ཡོད་མ་རེད། གོམ་པ་རྒྱབ་འགྲོ་གི་རེད། དེ་ནས་ཡར་མེག་ལོར་ལ་འཁྱམས། ཨ་ནི་ཌི་སི་དེ་བ་ཕྱིན། ཨ་ནི་བང་སོ་ལ་ཕྱིན། དེ་དུས་རི་དེ་གང་ག་སྟོང་པ་རེད། 82་ལོ་ལ་ད་ལྟའི་དེ་ང་ཚོ་ཨ་ནེ་དགོན་པའི་ཅིག་རི་ཞིག་འདུག་ག་དེ་སྒང་ལ་ཁང་པ་གཅིག་ཡོད་མ་རེད། དེའི་ཕ་ཕྱོགས་ཀྱི་ལམ་ཁ་དེའི་མིང་ལ་ཡ་དེ་དུས་གཞོན་ནུའི་ལམ་ཟེར། དེ་ང་ཚོའི་སྐབས་ལ་བཟོས་པ་རེད། ད་ལྟ་དཔེ་མཛོད་ཁང་དེ་ནི་ཡ་དེ་ཤིང་ནགས་ཆུང་ཆུང་དེ་འདུག་ག་དེ་ཚོ་ང་ཚོའི་སྐབས་ལ་བཏབ་རྒྱུ། དེ་དུས་སྟོབས་རྒྱལ་ལགས་འདི་རེད། རྡ་རམ་ས་ལའི་ས་གནས་གཞོན་ནུ་ཚོགས་གཙོ་རེད། ང་གངས་སྐྱིད་ཀྱི་རོགས་དཔོན་ཡིན། བྱས་ང་ཚོ་དེ་ནས་ཡ་ཤིང་ནགས་མང་པོ་བཏབ་ཡོད་རེད། བྱས་ཙང་དེའི་སྐབས་ཀྱི་དེ་ག་རེ་ཟེར་དགོས་རེད། མཐུན་རྐྱེན་དེ་འདྲ་ཡོད་མ་རེད་དེ། སྣང་བ་འབྱོར་བ་སྐྱིད་པོ་ཞེ་པོ་ཅིག་མ་གཏོགས། ཅིག་མཇུག་མ་འཚོ་བ་རོ་ཁྱོན་ཨ་ཡོང་། ཨ་ནི་དངུལ་གྱི་འདང་ཨ་ཡོང་། དེ་འདྲའི་བསམ་བློ་འཁོར་ལ་འཁོར་གི་ཡོད་མ་རེད། ཁོར་ཡུག་འཁོར་དེ་འདྲས་ཆགས་བསྡད་རེད། སྐུ་ངོ་ལགས་སྤྱིར་བཏང་འཁྲུངས་ས་སྐྱོན་དུས་ལོ་གོང་ལ་ཚུད་རེད། ང་ཕལ་ཆེར་ལོ་28་སྐབས་ལ། དེ་ནས་ད་བར་སྐབས་ནས་སྐུ་ངོ་ལགས་ད་ ཕལ་ཆེར་2008ནང་ལོགས་ལ་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་གི་ད་དེ་གི་མཚམས་ལོ་རྗེས་མ་དེ་ལ་ཡ་ཨ་ནི་སྐབས་དེའི་གི་འཛིན་སྐྱོང་བཀའ་ཤག་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་དང་བཀའ་ཤག་གི་ངོས་ནས་ད་དེ་རྒྱ་རིགས་འབྲེལ་མཐུད་པ་ལ་ཡ་འདུག་དམིགས་བསལ་བསྐོ་བཞག་ཞིག་གནང་བ་རེད་བ། ལགས་རེད། སྐབས་དེ་དུས་བཀའ་ཤག་དང་རིན་པོ་ཆེའི་ངོས་ནས་བཀའ་མངགས་གཙོ་བོ་འདྲ་ཅིག་ག་རེ་གནང་། དེ་དུས་ང་ཚོ་ལ་ཡ་འདི་བྱུང་རེད། རྒྱ་རིགས་འབྲེལ་མཐུད་བསྐོ་བཞག་དང་པོ་དེ་བྱང་ཨ་རིར་གནང་བ་རེད་པ། དེ་དུས་ང་ཚོ་ལ་ཡ་རྩ་འཛིན་ལམ་སྟོན་འབྱོར་དོན་ཚན་18་19ཅིག་དེའི་ནང་ལོགས་ལ་ཡ་རྐང་དེ་ག་རེ་ཡོད་རེད་ཟེར་ན། རྒྱ་རིགས་འབྲེལ་ལམ་བྱེད་ཡ་འདི་ད་བར་ད་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ཡ། ཨ་ནི་རྒྱ་ནག་གཞུང་གི་ད་གང་ལྟར་གཞུང་འབྲེལ་གྱི་བརྒྱུད་ལམ་ཡོངས་རྫོགས་ཀྱི་ནང་ནས་ཨ་ནི་བོད་པའི་ངོ་རྒོལ་འདི་ཨ་ནི་ག་རེ་རེད་ཟེར་ན་ཨོ་ལིམ་པིག་མེད་པ་བཟོ་ཡ་རེད། ཨོ་ལིམ་པིག་འགྲན་ཚོགས། ཨ་ནི་ལྷག་པར་དུ་རྒྱ་མི་རིགས་ལ་ངོ་རྒོལ་བྱེད་རྒྱུར་རྒྱལ་ཞེན་རིང་ལུགས་ཞེ་པོ་ཞིག་བསླངས་པ་རེད་པ། ད་དེའི་སྐབས་དེ་དུས་ཨ་ནི་གཙོ་ཆེ་ཤོས་དེ་སྐུ་མདུན་གྱི་ལམ་སྟོན་རེད། ཨ་ནི་བཀའ་ཤག་གིས་ཐག་གཅོད་གནང་རྗེས་ད་རྒྱ་རིགས་ལ་ཡ་འབྲེལ་བ་བྱས་རྗེས་ཨ་ནི་བོད་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་དགོས་གལ་ཆེན་པོ་ཞེ་པོ་རེད། དེ་ཡིན་དུས་རྒྱ་རིགས་ལ་ཡ་དབྱེ་བ་ཁྱོན་ནས་མེད། ད་གཞོན་སྐྱེས། ནང་པ། ཨ་ནི་ཚོང་པ། དམངས་གཙོ་དོན་གཉེར་ཅན། ཤེས་ཡོན་ཅན་ཚང་མ་ལ་ཡ་འབྲེལ་བ་བྱེད་དགོས་ཀྱི་རེད་ཅེས་རྐང་དེ་དུས་ལམ་སྟོན་རྐང་དེ་བ་འདི་གནང་ཡོད་རེད། རྒྱ་རིགས་ལ་འབྲེལ་བ་བྱས་ཏེ། ལགས་སོ། ད་ད་ལྟ་ཕྱིར་མིག་ཅིག་བལྟས་པ་ཡིན་ན་ཀུན་དགའ་ལགས་ཀྱིས་ཕྱག་ལས་འདིའི་ཐོག་ལ་ད་ལོ་10ལྷག་ཅིག་བཏང་གནང་ཡོད་རེད་བ། ད་ལྟ་ཕྱིར་མིག་ཅིག་བལྟས་པ་ཡིན་ན་ག་ཚོད་སྒྲུབ་ཐུབ་པ་ཅིག་གཟིགས་དང་། ད་གང་ལྟར་ལོ་7ལྷག་ཙམ་10མན་ཙམ་ཞིག་ལས་ཀ་བྱས་པའི་ནང་རྡོག་རྡོག་ག་རེ་བྱུང་ཡོད་རེད་ཟེར་ཕྱིར་བ། འདི་ད་ང་ཚོ་ལས་ཀ་བྱས་ནས་ཅིག་འགོར་བ་མཐོང་ཡ་བྱས། བྱས་ཙང་འདི་ད་ད་ལྟ་བྱང་ཨ་རིའི་ནང་ལ་ག་རེ་བྱུང་ཡོད་རེད་ཟེར་ན། སྔོན་མ་2009ལ་ཡ་ཐོག་མར་ཕྱིན་པའི་སྐབས་ལ་ཡ་རྒྱ་རིགས་ངོ་ཤེས་མི་ཞེ་དྲག་གང་ཡང་ཡོད་མ་རེད། ད་ཡིན་ནའི་ད་ལྟ་ཕར་ཕྱི་བལྟས་ལོག་པ་ཡིན་ན། ག་རེ་རེད་ཟེར་ན། རྒྱ་རིགས་ཤེས་ཡོན་ཅན་གྱིས་རྒྱ་རིགས་མི་མང་ལ་ཁ་ལོག་བྱས་བོད་དོན་དཔྱད་པ་བྱེད་མཁན་གྱི་དཔུང་ཁག་ཅིག་བཟོ་ཐུབ་ཡོད་རེད། ད་འདི་གྲུབ་འབྲས་ཆེ་ཤོས་རེད། རྡོག་རྡོག་གཅིག་ཞུས་པ་ཡིན་ན། ད་འདི་ཡང་ང་ཚོས་བྱེད་འཇོག་མ་རེད། རྐང་ཆེ་ཤོས་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལམ་སྟོན་ག་རེ་ཟེར་ན། ང་ཕ་གིར་ཡོད་པའི་སྐབས་ལ་སྐུ་མདུན་ཐེངས་13ཆིབས་བསྒྱུར་གནང་ཡོད་རེད། ཐེངས་13ཚང་མ་ལ་ཡང་རྒྱ་རིགས་ཀྱི་ཨི་ཝེན་རེ་རེ་ཡོད་ཡོད་རེད། འདི་རེད། འདི་ག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་སྐོར་གཏན་ལ་ཕབ་པ་རེད་པ། རྒྱ་རིགས་འབྲེལ་བ་བྱེད་ཡ་འདི་ག་རེ་ཟེར་ན་མི་སྣ་བསྐོ་བཞག་གནང་། ཨ་ནི་སྔོན་རྩིས་ཚང་མ་གྲོས་ཚོགས་ནས་གཏན་ལ་སྲིད་བྱུས་ལ་གཏན་ཕབ་ཚུལ་འདི་གཉིས་གཉིས། ཨ་ནི་འདིའི་སྒང་ལ་ཡ་ད་རྒྱ་རིགས་འབྲེལ་མཐུད་པ་སོ་སོ་ཡ་རྒྱུ་མ་རྒྱུ་བལྟས་ཏེ་བྱེད་དགོས་རེད་པ། འདི་འདྲ་ལ་བརྟེན་ནས་ཨ་ནི་གྲུབ་འབྲས་བ་འདི་འདྲ་བྱུང་བསྡད་པ་རེད། གཅིག་ཞུས་པ་ཡིན་ན། ལགས་སོ། ཀུན་དགའ་ལགས། ད་ད་ལྟའི་ཆ་ལ་ཨ་རི་ལ་རྒྱ་རིགས་ད་ལྟ་འབྲེལ་མཐུད་པ་གཞོན་སྐྱེས་ཅིག་ཕེབས་བསྡད་ཡོད་རེད། ལགས། ད་ད་ཅི་ང་ཚོ་གོང་ལ་གསུངས་པ་ནང་བཞིན་རེད། མཐུད་ཀ་རྒྱབ་ཟེར་ཡ་དེ་རེད། རེད། ད་ཀུན་དགའ་ལགས་ཀྱིས་འཐུས་མ་ཤོར་བའི་ཐོག་ནས་མུ་མཐུད་ནས་གནང་དགོས་ཡ་གི་ད་ཅིག་ཕྱག་ལས་གལ་ཆེ་ཤོས་ཅིག་ག་རེ་གཟིགས་ཀྱི་འདུག་ད་ད་ལྟ་གཞོན་སྐྱེས་འདིའི་ངོས་ནས། རེད། འདི་ཚུལ་ཁྲིམས་རྒྱ་མཚོ་ལགས། ད་འདི་སྙིང་རྗེ་མོ་ཞེ་པོ་ཅིག་རེད། ག་རེ་ཟེར་ན་ངས་ཕ་གིར་ད་ལོ་7ལྷག་ཙམ་ཅིག་ལས་ཀ་བྱས་པའི་རིང་སྒང་ལ་ཡ་ད་རྒྱ་རིགས་ལས་འགུལ་འདྲ་མི་འདྲ་མང་པོ་སྤེལ་ཡོད་རེད་པ། འདིའི་ནང་ནས་ངས་གཞོན་སྐྱེས་ཚང་མ་སྐད་བཏང་དགོས་རེད། གཞོན་སྐྱེས་སྐད་བཏང་པའི་ནང་ནས་ངས་སྐད་བཏང་ཡ་གཅིག་འདི་ད་ལྟ་ཚུལ་ཁྲིམས་རྒྱ་མཚོ་ལགས་ཁོ་རང་རེད། བྱས་བྱས་ད་འདི་སྐད་བཏང་ག་རེ་བྱས་ནས་སྐད་བཏང་དགོས་རེད་ཟེར་ན། ཁོང་ཚོ་རྒྱ་སྐད་ཤེས་ཀྱི་ཡོད་རེད། ཨ་ནི་རོགས་པ་བྱེད་རོགས་བྱེད་ལས་ཀ་ལ་ཡ། རོགས་པ་བྱས་ཡོང་དུས་རང་བཞིན་གྱི་ཉམས་མྱོང་བསགས་ཀྱི་རེད། མི་ཡོང་གི་རེད་པ། བྱས་ཙང་ད་ད་ལྟ་ངས་ཁ་སང་འགྲོ་དུས་ལབ་ཡིན། རྒྱ་རིགས་ཚོ་ནང་ལོགས་ལ་ཡ་ང་ཚོ་བོད་པའི་དཔེ་ཅིག་ཡོད་རེད། ཁ་སང་ཆུ་ཆད་ནས་ཟམ་པ་བསྡད་ཡོད་རེད། རྒྱ་རིགས་འབྲེལ་མཐུད་མེད་ན་ལས་ཀ་འདི་རྫོགས་པ་མ་རེད། ང་ཚོའི་མི་རབས་ནས་མི་རབས་བྱེད་དགོས་ཀྱི་ཡོད་དུས་ད་ང་ཚོས་སྔོན་མ་གསོ་སྐྱོང་བྱས་བཞག་པ་ཟེར་ནས་མི་འདུག་ང་ཚོས་ཡང་སེ་སྐད་བཏང་བྱས་ད་ཉམས་མྱོང་ཕྲན་བུ་ཡོད་བསྡད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ད་དཔེར་ན་སླེབས་པ་འདི་ཁོ་མཐུད་རྒྱས་པ་སོང་ད་ཆགས་པ་རེད་པ། ཏིག་ད་ངས་ཁ་སང་ཁོ་རང་དེ་ཚོགས་འདུ་ཕེབས་དུས་ང་གཉིས་བཀའ་མོལ་མང་པོ་ཞུས་པ། ངས་མ་འོངས་པ་ལ་ཡ་ག་རེ་ཁྱེད་རང་སྐད་ཆ་དྲི་ཡ་འདུག་ནས་ཐད་ཀར་སྐད་ཆ་དྲིས་ཤོག་ཁ་སང་ཁ་ཉིན་རང་རེད། བོད་པ་མི་གཅིག་གཉིས་ཅིག་ཞལ་པར་དགོས་འདུག་ས་དེ་ཚོ་ངས་ཕུལ་དགོས། ང་ཚོ་ལས་ཀ་འདི་མི་དེ་ཕྱིན་པ་ཡིན་ནའི་ལས་ཀ་བསྡད་མ་ཐུབ་ན་ཨ་ནི་མི་རིགས་ཀྱི་འཐབ་རྩོད་དེ་ཡོང་གི་མ་རེད་བྱས་བྱས་ཁོ་རང་གིས་ཏན་ཏན་ཏག་ཏག་མཐུད་རྒྱབ་ཐུབ་ཀྱི་རེད། ང་ཡིན་ན་ཁོ་རང་ལ་ཡ་བརྒྱ་ཆ་100ཡིད་ཆེས་ཡོད། ལགས་སོ། ནས་སྟོབས་རྒྱལ་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་གྲོས་ཚོགས་ནང་ལོགས་རང་ལ་དགུང་ལོ་20ལྷག་ཅིག་ཏུ་བཏང་གནང་བ་རེད། སྐབས་དེ་དུས་ད་གྲོས་ཚོགས་ད་ད་ལྟའི་ཆ་ལ་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་གཞོན་སྐྱེས་ག་ལ་གང་འཚམ་ཅིག་ཕེབས་བསྡད་ཡོད་རེད། སྐབས་དེའི་གི་དུས་ཚོད་དང་ད་ལྟའི་བར་ལ་ཡང་ཅིག་ཕྱག་ལས་གནང་སྟངས་རེད། ཡང་མིན་ན་སྤྱི་ཚོགས་ཁོ་ད་ཅིག་ཕ་ཡུལ་ཁོར་ཡུག་ཁོ་རང་ནང་ལོགས་ལ་འགྱུར་བ་ཕྱིན་པ་དེ་འདྲས་གཟིགས་ཀྱི་འདུག་ད་གྲོས་ཚོགས་ཏོག་ཙམ་ག་ཚོད་རེད། གུ་ཡངས་དུ་ཕྱིན་མེད་འགྲོ། རྩོད་པ་རྩོད་ཡ་ནི་སྔོན་མ་རྩོད་དགོས་རེད། ད་ལྟ་རྩོད་དགོས་རེད་ལ། ལ། ཅིག་གི་ཁོ་བཀའ་མོལ་ཁ་ཐུག་ཞུས་ན་གལ་མི་འདུག་ཁོ་ཅིག་གི་དཔེར་ན་ཆོལ་ཁ་ཆོས་བརྒྱུད་ཡིན་ནའི་རེད། ག་རེ་ཡིན་ནའི། དེ་འདྲའི་ཐོག་ནས་ད་ང་ཚོའི་སྤྱི་ཚོགས་ནང་ལ་གང་ལྟར་ག་རེ་ཡིན་ནའི་ཁུངས་སོ་སོ་དང་འབྲེལ་བའི་ཅིག་ག་རེ་ཡིན་ནའི་ཅིག་གི་གནད་དོན་རེ་རེ་གང་ལྟར་ཁོ་ཡོང་བསྡད་ཡོད་རེད། དེ་ཁོ་དེ་སྔ་ཡོང་དགོས། ད་ལྟ་ཡོང་དགོས་རེད། འགྱུར་བ་དེ་ག་རེ་ཕྱིན་ཤག་ཟེར་ཞུས་པ་ཡིན་ན་རེད་བ། དེའི་སྐབས་ལ་ངས་འདུག་བལྟས་ཡོང་དུས་ནས་གང་ལྟར་རྩེད་མོ་ག་རེ་མོ་ག་རེ་ཤུགས་ཆེན་པོ་རྒྱག་པ་ཡིན་ནའི་རེད་བ། མཐའ་མ་རབ་ཏུ་ཅིག་ཡང་ཅིག་ཚུར་གང་ལྟར་མི་གཉིས་འགལ་ཟླ་ཆེན་པོ་ཞེ་པོ་ཕྱིན་ནས་ཡང་ཕ་ཆོས་ཡང་རྡོག་རྡོག་དེ་ཡང་ཕྲན་བུ་ཅིག་ཡང་། དེའི་སྐབས་ལ་ངས་འདི་འདྲའི་བསམ་ཚུལ་ནང་འདི་འདྲ་ཞིག་འཁོར་བསྡད་ཡོད། ད་དེང་སང་ཏོག་ཙམ་ག་རེ་ཟེར་དགོས་རེད། ཅིག་ཆབ་སྲིད་དེ་ཅིག་རྒྱལ་སྤྱིའི་ནང་གི་ད་ག་རེ་ཟེར་དགོས་རེད། ཅིག་རྒྱ་གར་ལྟ་བུ་དཔེར་ན་ཅིག་ཚོགས་པ་སོ་སོའི་ཅིག་ཕར་ཚུར་འཐེན་འགྲོ་ཅིག་ཡོད་རེད་བ། འཐེན་ནས་འོ་འདི་ལ་ཡ་བས་ད་འོ་འདི་འདྲའི་ཕྱོགས་ལ་ད་ཏོག་ཙམ་ཅིག་འགྲོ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 ་བྱེད་ཀྱི་མེད་འགྲོ་བསམ། ང་རའི་སྣང་བ་ལ་ད་དེང་སང་ཏིག་ཤར་ཡོང་གི་འདུག་ད་ང་མ་གཞི་འདི་འདྲའི་ཉམས་ཞིབ་ཞེ་དྲག་བྱེད་མཁན་མ་རེད། བྱེད་སྟངས། ཕར་ཚུར་བགྲོ་གླེང་བྱེད་ས་ད་འདི་ཞེ་དྲག་ང་སླེབས་ཀྱི་མ་རེད། ཡིན་ན་ད་སོ་སོ་བསམ་བློ་ནང་ལ་ནམ་རྒྱུན་འཁོར་བསྡད་པ་དེ་ད་རྣམ་པ་ཚོས་དྲི་བ་དྲིས་ན་མ་ཐོན་པ་རེད་བ། དེ་ནས་ངས་ཀུན་དགའ་ལགས་འདི་ཅིག་བཀའ་འདྲི་ཞུ་ཡོད། ཀུན་དགའ་ལགས་སྤྱིར་བཏང་ཁོང་རའི་ཆ་ནས་ཡིན་པ་ཡིན་ན་ད་ད་ལྟ་ཕྱག་ལས་གནང་པ་ཡིན་ནའི་ག་རང་ཙམ་ཞིག་གནང་ཡོད་ས་རེད། ལོ་ལྔ་བདུན་དྲུག་བདུན་ཅིག་འདི་རེད། ཅིག་ད་རེས་རྒན་ཡོལ་སྔ་སྣུར་ཞུ་བའི་རྒྱུ་མཚན་ག་རེ་ཡིན་ན། ད་རྒན་འཁོགས་ཆགས་ས་ཆ། དེ་ང་ལས་ཀ་བྱས་ན་དོན་དུ་རང་ལོའི་ཆ་ནས་བྱས་ན་ལོ་དྲུག་བྱས་ཡོད་རེད། ད་ཡིན་ནའི་ལས་འདི་རེད་དང་ད་ལྟ་བར་དུ་ལས་ཀ་བྱས་པ་རེད། ཉམས་མྱོང་ཅིག་བསགས་ཡོད་རེད། ཨ་ནི་ལྷག་པར་སྤྱི་ཚོགས་ནང་ལ་ཡང་མིའི་འབྲེལ་བ་དེ་ཡག་པོ་ཡོད་དུས་དེ་མ་བསྡད་པ་ཡིན་ནའི་ཡང་ཕར་ཕྱིན་པ་ཡིན་ནའི་ལས། ད་ང་ཚོ་ངས་ཁ་སང་འདི་བ་ལས་ལ་ང་ཚོས་མོ་ཊ་བཏང་མ་རེད། ཨུ་བར་བཏང་མ་རེད། བཏང་ཤེས་མཁན་མ་རེད། ཟ་ཁང་ལས་ཀ་བྱེད་མ་རེད། ཡིན་ནའི་ང་ཚོས་ག་རེ་ཟེར་ན་དངོས་གནས་ཅིག་ད་གང་ལྟར་སོ་སོས་ག་རེ་ཐུབ་པ་དེ་སྤྱི་པའི་དོན་དག་ཤོར་བ་འདི་ཏན་ཏན་ང་ཚོས་ག་ཚད་ཐུབ་མིན་ལ་མ་ལྟོས་པའི་ང་ཚོས་བྱེད་ཀྱི་རེད། བྱས་ཙང་འདི་ཡིན་དུས་ངས་མུ་མཐུད་བྱས་ལོ་དྲུག་དེ་བསྡད་པ་དང་ཕར་ཕྱིན་པ་བྱས་པ་ཡིན་ན་སྤྱི་པའི་དོན་དག་ལས་ཀ་བྱས་པ་ཡིན་ན་ག་པར་ཡིན་ནའི་གཅིག་པ་རེད་དང་། དེ་འདྲ་ཡིན་དུས་ཕར་ཕྱིན་པ་ཡིན་ནའི་ལས་ངས་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་འཁོར་རྒྱ་རེད། ཉམས་མྱོང་རེད། དེ་ཚོ་སྤེལ་ཡག་གི་སྡིངས་ཆ་དེ་ཕལ་ཆེར་མང་རུ་ཡོད་རེད་བསམ། ཨ་ནི་ངས་རྒན་ཡོལ་སྔ་སྣུར་ཞུས་པ་རེད། ལོ་33ཕྱིན་ནས་ཨ་ནི་རྒན་ཡོལ་ཞུས་པ་རེད་བ། དེ་འདྲ་ཡིན་དུས་ཡང་ལོ་ཚད་ཆ་ནས་ལོ་30ལྷག་ཙམ་ལས་ཀ་བྱས་སྡོད་དུས་འདི་ཚང་མ་ལོ་ད་སོ་སོའི་བོད་མིའི་སྒྲིག་འཛུགས་བཀའ་དྲིན་ལ་བརྟེན་ནས་ཉམས་མྱོང་བསགས་བསྡད་པ་འདི་ཨ་ནི་སོ་སོའི་ཡང་མི་ཚེ་ལྷག་མ་འདི་ནང་ལ་སྤྱི་ཚོགས་ནང་ལ་ག་ཚད་ལེགས་སྐྱེས་ཕུལ་ཐུབ་པ་ཡིན་ནའི་ཨ་ནི་ག་པར་བསྡད་པ་ཡིན་ནའི་ངས་གཅིག་པ་རེད་བསམ། ང་རའི་བསམ་སྟངས་ནང་བ་དེ་འདྲ་རེད་ཅིང་། སྤྱིར་བཏང་ཀུན་དགའ་ལགས་དེ་སྔ་ཨ་རི་ནང་ལོགས་ལ་ཕ་གིར་བཞུགས་རེད། ཡང་དེ་ནས་ཚུར་རྡ་རམ་ས་ལ་ལ་བཞུགས་བྱེད་དུས་ཅིག་ནང་མི་བར་ལ་རྒྱང་ཐག་རིང་པོ་འདྲ་ཆགས་བསྡད་ར། དེ་འདྲའི་བར་ལ་ཡང་དཀའ་ངལ་འདྲ་བྱུང་ཟེར། ད་དེ་རེད། ང་ཚོ་ལས་བྱེད་འདུག་ཟེར་གནས་སྤོས་མ་དགོས་དུས་སྤུ་གུའི་སློབ་སྦྱོང་འདི་ལ་ཡ་ཁྱད་པར་ཆེན་པོ་ཞིག་འགྲོ་གི་རེད། ད་ང་ལོ་33ནང་ནས་ད་ངས་མང་ཆེ་བ་ཕྱི་རྒྱལ་བསྡད་པ་རེད། ང་གནས་སྤོས་འགྲོ་ས་དེ་མི་ཤེས། ང་གཞན་དག་ལ་གནས་སྤོས་འགྲོ་མྱོང་མེད། ཐའེ་ཝན་དོན་གཅོད་ཁང་ལ་ཡ་ངས་ལོ་ལྔ་བསྡད་པ་རེད། དེ་ནས་ཨ་རི་ལ་ཡ་ང་དང་པོ་འདི་ལ་ཡ་ལོ་ལྔ་བྱས། ཨ་ནི་དེ་ནས་ཡང་ཚུར་གནས་སྤོས་ཞིག་བཏང་ཅིག་ང་བདེ་སྲུང་ནང་བྱས། དེ་ནས་ཡང་ཡང་བསྐྱར་ཕར་ལོ་གཉིས་བྱས། ད་སྔ་ཕྱི་ལོ་བདུན་ཙམ་ཞིག་ཕ་གིར་བསྡད་པ་རེད་པ། དེ་འདྲ་ཡིན་དུས་ནང་མིའི་ཐོག་ལ་ཡ་འཐུས་ཤོར་དུ་འགྲོ་གི་རེད་ཟེར་ན་འགྲོ་གི་རེད། ད་ཡིན་ནའི་ལས་འདི་ད་གིན་དེ་ནས་ཀོང་སྟོབས་རྒྱལ་ལགས་གསུངས་སོང་རེད། ཏོག་ཙམ་རེ་ཞིག་བློས་བཏང་མ་བྱས་པ་ཡིན་ན་ཨ་ནི་གལ་ཡོང་ཡ་མི་འདུག་བ། བྱས་ཙང་ངའི་ནང་མིའི་དཀའ་ངལ་དེ་ནམ་རྒྱུན་ནས་ཕྱི་ལོགས་གལ་ལབ་གི་མེད། དེ་ཡིན་དུས་དེ་འདྲའི་ཐོག་ལས་དོ་ཕོག་ཏན་ཏན་འགྲོ་གི་རེད། ག་རེ་ཟེར་ན་ནང་མི་ཁ་ཁ་བྱས་བསྡད་ཡོད་རེད། ཨ་ནི་ཕ་གིའི་སྤུ་གུའི་སློབ་སྦྱོང་ལྟ་བུར་དེ་འདྲ་ཡིན་དུས་ལས་བྱེད་གནས་སྤོས་ཡང་སེ་འགྲོ་དུས་སྤུ་གུའི་སློབ་སྦྱོང་ལས་དེ་སྐྱོན་ཅིག་སྐྱེལ་གི་འདུག་དེའི་སྐབས་ལ་ཡང་མི་ཚོ་ཡང་འདི་རེད་ཁ་ཚ། དཔེར་ན་ཆེས་མཐོའི་རྒྱུན་ལས་ཚོགས་འདུ་འཚོགས་པའི་སྐབས་ལ་ཡ། མང་པོ་དང་ཚོགས་མ་རེད། འཚོགས་པའི་སྐབས་ལ་ཡ། ཨ་ནི་ཆུ་ཚོད་8པ་9པ་10པ། གང་ལྟར་བགྲོ་གླེང་གང་ལྟར་ཡར་བཞེངས་ནས་འཛིང་རོགས་བྱས་ནས་གང་ལྟར་བགྲོ་གླེང་ཁྱོན་ནས་མཚམས་བཞག་མ་རེད། གང་ལྟར་བབས་ས་ཅིག་བཟོ་གི་རེད། དེ་ཉིན་མོ་དགོང་དག་གང་ལྟར། དེ་འདྲའི་སྐབས་ལ་ཨ་ནི། དཔེར་ན་བཟའ་ཚང་རབ་བྱས་ན་ཕྱི་ལོགས་ཚོང་ཁང་ཙག་ཏུ་མ་དེ་བྱེད་ག་ཕྱིན་པ་རེད། ཟླ་བ་གསུམ་བཞི་བཞི་ལྔ་བྱས་ནས། བེ་བི་དེ་ད་ཕྱི་ལོགས་དེ་ད་དུ་བ་ཅིག་བཞག་བཞག་ཡོད་རོགས་ད། དེ་འདྲའི་དཀའ་ངལ་མང་པོ་འཕྲད་མྱོང་། དེ་ནས་ཁོ་བྱིན་རླབས་རོ་ཞིག་གིས་གང་ལྟར་དེ་འདྲའི་སྤུ་གུ་ལ་སྐྱོན་ཆག་བྱུང་འདྲ་འདྲ་གས་བྱུང་མ་སོང་ཡང་། ད་ཏོག་ཙམ་གྲོད་ཁོག་ལྟོགས་ཀྱི་རེད་བ། ད་དེ་སྤུ་གུ་དེ་ཕ་མ་དེ་ཡ་གི་ཆུ་ཚོད་9པ་10པ་བར་དུ་ཡ་གི་ལས་ཁུངས་ནང་འཛུལ་དུས་དེ་སྤུ་གུ་ལ་དེ་ཡོང་གི་རེད་བ། དེ་ནས་ངས་མཐའ་མ་དེ་ལ་དྲི་བ་དྲུག་ཅིག་ཡོད། དེ་ལ་ཡང་ལན་མདོར་བསྡུས་མདོར་བསྡུས་གནང་རོགས་གནང་ར། དེའི་སྲི་ཞུ་ལས་བྱེད་ཀྱི་ནང་ལོགས་ལ་ད་ཞབས་ཞུ་གནང་བ་དེ་སུ་ལ་བལྟས་བྱས་ནས་གནང་པས། ང་ར་བ་ཞིག་ཡིན་ན་ནི་ད་ཆུང་དུས་སྒང་ནས་པཱ་ལགས་ཨ་མ་ལགས་ལབ་ས་ད་ག་རང་རེད། ག་རེ་ཟེར་ན། ད་འདིར་བ་སྔོན་མ་བསམ་སྟངས་ད་དེ་ད་རྒྱལ་བ་རིན་པོ་ཆེ་གི་དབུ་འོག་ལ་ཞབས་ཕྱི་ཞུ་ཐུབ་ན། ཨ་ནི་ཕ་མའི་དྲིན་ལན་གསོས་སོང་། ཨ་ནི་ཤི་དུས་ཆུ་ཡང་བླུགས་མ་ཐུབ་ནས་འགྱོད་པ་མེད་ཟེར་དེ་འདྲས་ད་བག་ཆགས་དེ་ང་ཚོ་ཡོད་རེད། དེ་ཡོད་དུས་ད་དེ་ཡང་ལས་ཀ་བྱས་ནས་ཨ་ནི་ག་ལེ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 ་ཉམས་མྱོང་བསགས་ནས་དེ་བྱེད་དུས་ད་དེ་བསྡད་རྗེས་མུ་མཐུད་བྱས་ལས་ཀ་བྱས་ད་གལ་ཆེན་པོ་ཞེ་པོ་རེད། ད་བསམ་བློ་གང་གཙོ་བོ་དེ་རེད། ངས་ད་གིན་ཐོག་མར་ཞུས་པ་ནང་བཞིན་བྱས་རྗེས་གང་ལྟར་འདི་བ་སྒེར་གྱི་སྡེ་ཚན་དེ་འདྲའི་ནང་ལ་ལས་ཀ་བྱས་ཟིན་མ་བྱས་ཟིན་ད་ལྟ་དེའི་སྐབས་ཀྱི་ནི་གཞུང་གི་སྒྲིག་འཛུགས་ནང་ཨེ་ཚུད་མི་ཚུད་བལྟས་ནས་གང་ལྟར་ཅིག་ད་ང་ཚོ་ཅིག་གི་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཡོད་ཡོད་པའི་ཐོག་ལ་ཡ་ད་དེ་ལས་ལྷག་པའི་གདམ་ག་གཞན་མེད་པ་ཅིག་ད་ང་ཚོ་ ཚང་མའི་བློའི་ནང་དེ་ཡོད་པ་ད་གཅིག་གྱུར་རེད་བ། ད་དེ་འགྲེལ་བཤད་རྒྱག་མ་དགོས་རེད། འདས་པའི་ལས་དོན་ཁྲོད་ལ་ཡ་སོ་སོ་ཅིག་འདོད་བློ་ཁེངས་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། གང་ལྟར་དཀའ་ངལ་འཕྲད་ནས་མ་འཕྲད་ནས་རེད་བ། སྤྱི་ཚོགས་ག་འདྲས་འཕོ་འགྱུར་ཕྱིན་ནས་ལས་ངས་ལོ་33་ཞབས་ཕྱི་མཐའ་འཁྱོལ་སོང་ཟེར་ཞོར་བ་འདི་གཅིག་རེད། དེའི་རིང་གང་ལ་ཡང་དངོས་གནས་ལྷག་བསམ་རྣམ་དག་ལས་ཀ་བྱས་མ་གཏོགས་དེ་བསྡད་དུས་འདི་ག་རེ་ཟེར་ན། དུས་ཚོད་སྐྱེལ་ས་སོང་ད་བསམ་བློ་ཁྱོན་བཏང་མེད། ལྷག་བསམ་རྣམ་དག་ཞབས་ཕྱི། འདིའི་ནང་ལ་ཡང་དཔེར་ན་ལོ་འདི་གའི་རིང་གང་ལ་ཡང་ངས་ག་དུས་ནས་ལོས་དཔེར་ན་སོ་སོའི་ངའི་བཟའ་ཟླའི་ངོས་ནས་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་ཙང་འདི་མི་ཚེ་རེ་དེ་ཕར་འདི་ན་ཞབས་ཕྱི་ཞུ་ཡ་དེ་མཐའ་འཁྱོལ་བ་རུ་བྱུང་སོང་བསམ། ད་ང་འདོད་བློ་ཁེངས་ཤོས་རུ་འདུག་བ་འདི་འདུག་ད་འདོད་བློ་ཁེངས་ཤོས་ཟེར་ན་གང་ལྟར་ང་ཚོ་ལས་ཀ་དེ་གང་ལྟར་ཀུན་དགའ་ལགས་གསུངས་ནང་བཞིན་རེད། འགོ་ཅིག་བཙུགས་རེད་དེ་གཞུག་གུ་ཅིག་སྐྱེལ་རེད་བ། ད་ལྟ་བར་དུ་གང་ལྟར་ཅིག་དཀའ་ལས་ཅིག་བརྒྱབ་བསྡད་རེད་གང་ལྟར། དཀའ་ལས་རྒྱག་པ་དེ་མི་གཅིག་གི་ནུས་པས་ཞེ་པོ་ད་ཐོན་ཡོད་མ་རེད། དེ་ནས་ཅིག་ང་ཚོས་ཅིག་དཔེ་ཅིག་བྱེད་ཀྱི་འདུག་རྡོ་བརྩིགས་པ་ལ་ཕན་ཟེར་ཅིག་འོ་དེ་འདྲས་ཅིག་གིས་ད་ཞབས་ཕྱི་ཅིག་ཏན་ཏན་བསྒྲུབས་ཡོད་རེད་བསམ་གྱི་འདུག་ལས་དོན་ཁྲོད་ལ་བློ་འགྱོད་ཆེ་ཤོས་འདྲ་བོ་ཅིག་ཡོད། ད་ད་ལྟ་བློ་འགྱོད་ཟེར་ནས་ད་བློ་འགྱོད་དམིགས་བསལ་གང་ཡང་མེད། གང་ཡིན་ཟེར་ང་ར་བྱས་ན་དཔེར་ན་ཀུན་དགའ་ལགས་མཁྱེན་གྱི་རེད། དཔེར་ན་ལས་ཀ་ཀུན་དགའ་ལགས་ང་གཉིས་ཚོར་བྱས་ན་ལས་ཀ་ཉིས་བརྩེགས་བྱས་ཚོར་གྱི་རེད་ད། དཔེ་མ་གི་གཞོན་ནུ་ཡིན་ན་གཞོན་ནུ་གཞི་རིམ་ནས་བྱས་བྱས་དབུས་རྒྱུན་ལས་བར་དུ་ང་གཉིས་ཆ་ཕྱིན་པ་རེད། ང་གཉིས་དབུས་རྒྱུན་ལས་མཉམ་པོ་རེད་ཀུན་དགའ་ལགས་ང་གཉིས། ད་ལྟ་ག་ས་གཞོན་ནུའི་རང་བཙན་དུས་དེབ་པའི་ཕལ་ཆེར་ཀུན་དགའ་ལགས་གཉིས་མཉམ་པོ་ད་དེ་རིང་ཁ་ཐུག་མཉམ་པོ་སྐད་འདུག་དེ། རེད། ཁ་ཐུག་ཡག་པོ་ཞིག་སྐད་བཤད། ཀུན་དགའ་ལགས་ང་གཉིས་དེ་འདྲ་གཞོན་ནུའི་རང་བཙན་དེ་ལོ་ཁ་ཤས་ཤིག་རྩོམ་སྒྲིག་བྱས་ཡོད་རེད། དེ་རྦད་དེ་གཟའ་ཉི་མ་རྐྱང་རྐྱང་རེད། གུང་སེང་རྐྱང་རྐྱང་། དེ་གས་དེ་གང་ལྟར་རྩོམ་སྒྲིག་བྱས་དེ་གང་ག་གུང་སེང་རྐྱང་རྐྱང་ནང་བྱས་དེ་ག་རེད་བ། དེ་གཞོན་ནུ་གང་ལྟར་གཞོན་ནུའི་ནང་ལ་ཡ། ལོ་25་ཧྲིལ་ཧྲིལ་ལས་ཀ་བྱས་ཡོད་རེད། གཞུང་གི་ལས་ཀའི་ནང་ལ་ཡ་ལོ་40་ཧྲིལ་ཧྲིལ་བསྡད་ཡོད་རེད། ད་དེ་འདྲས་ད་ངས་འདི་བྱེད་རྒྱུ་མ་བྱུང་། ངས་ད་དེ་འཐུས་ཤོར་བཏང་ཡོད། ང་དེ་བསམ་པའི་འགྱོད་པ་རབ་འདྲ་གང་ཡང་མི་འདུག་གང་ནས་ག་རེ་བཀོད་སྒྲིག་གནང་བ་ཡིན་ནའི་ལས་ཚང་མ་དང་ལེན་ཞུས། ཨ་ནི་ཚུར་ཤོག་ཟེར་དུས་ཚུར་ཡོང་། ཕར་འགྲོ་དགོས་ཟེར་དུས་ཕར་ཕྱིན། འདི་ཐོག་ནས་འགྱོད་པ་ཁྱོན་ནས་མེད། འདི་ང་རང་བློ་བདེ་ཤོས་རེད་ཤོག་འདི་ཡིན། ཨ་ནི་སོ་སོ་སྒེར་གྱི་ད་ཅིག་གྲུབ་འབྲས་ཆེ་ཤོས་ཟེར་བ་ལ་ཞབས་འདེགས་ཆེ་ཤོས་འདྲ་བོ་ཅིག་ད་འདི་སོ་སོས་སོ་སོའི་ཞེ་པོ་ཅིག་འདི་འགྲེལ་བཤད་འདི་རྒྱབ་ཁག་པོ་འདུག་ཨ། ཡིན་ནའི་ལས་ད་ངའི་རྒྱབ་ལྗོངས་ར་རྦད་བདེ་སྲུང་ལས་ཁུངས་རེད། ང་སློབ་སྦྱོང་ཡང་འདིའི་ཐོག་ལ་བྱས་ཡོད་རེད། རིགས་གཅིག་རྐང་འཛིན་རེད་དེ། བྱས་ཙང་བདེ་སྲུང་ལས་ཁུངས་ནང་ལ་བསྡད་པའི་རིང་གང་ལ་ཡ་ངས་གང་ཅིའི་ཐོག་ལ་ཡ་ནུས་པ་རེ་བཏོན་ཐུབ་ཡོད་བསམ་ས་རེད་ཤག་ང་རེ་ཅིག་བློ་དེ་ནས་བདེ་པོ། ཨ་ནི་འདིའི་ནང་ནས་ག་རེ་ཟེར་ན་ཕ་གིའི་རྒྱ་རིགས་མཉམ་དུ་ལོ་7་ཧྲིལ་ཧྲིལ་འབྲེལ་བ་བྱས་པ་རེད་པ། དེ་ཡིན་དུས་རྒྱ་རིགས་ཚོའི་ནང་ལས་ང་ཞེ་དྲག་དགའ་པོ་བྱེད་ཀྱི་རེད། ག་རེ་ཟེར་ང་ཚོའི་ལས་ཀ་བྱེད་སྟངས་དེ་བསམ་སྟངས་དང་དེ་འདྲ་ཡིན་དུས་རྒྱ་རིགས་ནང་ལས་རྨང་གཞི་ཡག་པོ་བཙུགས་ཡོད་བསམ་བློ་བདེ་པོ་རེ་ཞིག་འདུག་སྤྱིར་བཏང་གི་ཁའི་གྲུབ་འབྲས་ད་གའི་འདི་ཞུ་ཡ་གའི་མི་འདུག་དེ་ཡིན་ནའི་གཅིག་དཔེར་ན་ཐོག་མར་ཉམས་ཞིབ་ནང་བསྡད་པ་རེད། ད་ཀུན་དགའ་ལགས་གསུངས་ནང་བཞིན་ཉམས་ཞིབ་འགན་འཁུར་མཁན་དྲུང་ཡིག་ཀུན་རྡོར་ལགས་རེད། བློ་ལྡན་ལགས་རེད། ཁོ་རང་ཚོ་ཞེ་པོ་ཅིག་གང་ལྟར་མཉེས་པོ་གནང་གི་རེད། མཉེས་པོ་གནང་བྱས་འདི་གནང་གི་རེད། ལས་ཀ་ལ་མགུ་པོ་གནང་གི་རེད། ཨ་ནི་དེའི་རྗེས་ལ་ཡ་ད་ལྟ་ཆེས་མཐོའི་རྒྱུན་ལས་ཚོགས་འདུ་ལ་ནི་ཆེད་དུ་བྱས་ནས་ཕར་ཤོག་ཟེར་ནས་གསུངས་པ་རེད། དེ་དུས་བཅར་རེད། དེའི་སོ་སོ་དེ་ཧུར་ཐག་ཧུར་ཐག་བྱས་ནས་ད་ཕར་སྐད་བཏང་རྗེས་ལ་ཡ་ངོས་འཛིན་བྱེད་དགོས་རེད་བ། ད་རྒན་ཡོལ་ཕེབས་ཟིན་པ་རེད་བ། ད་དེ་ནས་ཕར་ག་རེ་གནང་རྩིས་ཡོད། དེ་བར་དུ་དེ་ད་ཕྱག་ལས་ད་མང་པོ་ཞིག་འདུག་རེད་བ། ཞོགས་ཀས་རིང་ག་སྨན་རྩིས་ཁང་དེ་ཁོང་ཚོ་ལས་ཁུངས་ནང་ཏོག་ཙམ་ད་ལྟ་འགན་འཛིན་གྱི་གསུང་འདི་བྱས་ནས་ནི་ཁོང་ཚོ་དེ་ཏོག་ཙམ་ཕྱག་རོགས་ཞུ་གི་ཡོད་བ། ད་ཉིན་གུང་རྒྱབ་ལོགས་ལ་དེ་འདྲ་ང་དེ་འདྲ་ཕ་གི་སྤྱི་འཐུས་ལྷན་ཚོགས་ཀྱི་དེ་འདྲ་ཁྲིམས་དང་སྒྲིག་གཞི་དེ་འདྲ་ད་ཡོངས་རྫོགས་ཡོད་རེད་བ། ཁྲིམས་སྒྲིག་ཡོངས་རྫོགས་ང་ཚོ་བཅའ་ཁྲིམས་ནས་བྱས་ཡོངས་རྫོགས་དེ་ད་ཅིག་ད་ཟླ་བ་གཉིས་གསུམ་ཞིག་ནང་ལོགས་ཚང་མ་དེ་བཞིན་ཁོང་ཚོ་དེབ་སྐྲུན་གནང་ཡ་རེད་དོ། ངས་དེ་གང་ལྟར་སོ་སོ་དོགས་འདྲི་མ་སོང་ཁེལ་མེད་རེད་བ། ད་མ་འོངས་པ་ལ་གོ་རིམ་མེད་ཟེར་རེད་བྱས་ད་དེ་འདྲ་ད་ལྟ་འདི་བྱས་ཟེར་གལ་མེད་དེ། ང་རའི་བསམ་བློ་ད་ག་རང་ཡིན། ད་ང་ཕ་གི་རྒྱ་མི་ངོ་ཤེས་མང་པོ་ཡོད་རེད། ཚོགས་འདུ་འདི་ལ་ཁོང་ཚོ་ཤོག་ཟེར་གི་རེད། ད་དུང་ངས་ཕྱིན་རྗེས་ད་གལ་ཆེ་ཤོས་འདི་རྒྱ་རིགས་ལ་ཡ་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་འགྲེལ་བཤད་རྒྱག་ཡ་ཡོད་རེད་པ། དེ་འདྲའི་ཐོག་ནས་ཨ་ནི་ང་རས་ཅིག་ཤེས་ཡོན་དང་རིག་གཞུང་གི་རྣམ་པའི་ཐོག་ནས་སྤྱི་ཚོགས་ལ་ག་རེ་ཞབས་ཕྱི་ཞུ་ཐུབ་ཀྱི་བྱས་བསམ་ས་རེད། ད་འདི་འདྲ་ཞུ། ལགས་སོ། མཐའ་མ་དེ་ལ་ད་མ་འོངས་པ་ལ་ཡང་སླར་ཡང་སྒྲིག་འཛུགས་ཀྱི་ལས་དོན་ཅི་རིགས་ནང་ལོགས་ལ་ཡང་ཕེབས་སྲིད་རེད། ད་གཙོ་བོ་ནི་ལས་དང་སྨོན་ལམ་རང་རེད་བསམ་གི། ཡང་ཁོ་ཅིག་ག་སོག་རེད། ལས་དང་སྨོན་ལམ་རང་གི་འགྲིག་པ་ཡིན་ན་ནི་ཡང་ལས་འདི་ཡོང་གི་རེད་པ། སྣ་ཚོགས་ཡོང་གི་རེད། ཨ་ནི་ཡང་ལས་དང་སྨོན་ལམ་མེད་ན་ནི་ཡང་དེ་ནས་ཡང་ལེའུ་གཞན་དག་རབ་ཅིག་ལ་ཡང་འགྲོ་གི་རེད་པ། འདི་ཁོ་ཏག་ཏག་ཅིག་ཞུ་ཐུབ་མ་རེད་བསམ་འདུག་ཆབ་སྲིད་དང་འཛིན་སྐྱོང་དང་དེ་འདྲའི་གི་ད་ལོ་ནས་བབས་ནས་ཕྱིན་ཚར་རེད་ལ། ད་ག་ནང་བཞིན་གི་ཅིག་དེ་འདྲའི་གི་ཅིག་སོ་སོའི་གནས་ཚད་ཡོད་མ་རེད་ལ། དེ་འདྲའི་ཐོག་ལ་རེ་བ་ཡང་མི་འདུག་ལ། ད་ག་ནང་བཞིན་གི་ གལ་སྲིད་མཛུབ་གུ་བཙུགས་ནས་འདི་ལ་དང་ལེན་ཞུ་ཡས་ཀྱི་ག་སོགས་རེད། གནས་བབ་རྩ་ནས་བསྡད་ཡོད་མ་རེད། རྩ་ནས་དང་པོ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་མ་གཏོགས་ཡོད་མ་རེད་ལགས། ལགས་ལགས་སོ། ཨ་ནི་དེ་རིང་ང་ཚོ་ལས་རིམ་ད་ག་རང་ལ་ཡ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་གཉིས་དུས་ཚོད་བཏོན་བྱས་ཨ་ནི་ང་ཚོ་ལས་རིམ་ཐོག་ལ་ཡ་འདུག་སེ་ཕེབས་པ་དེ་ངས་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཐུགས་རྗེ་ཆེ།